རྒྱལ་འདྲ་མི་རེད་རྒན་ཁང་རེད་རེད། ཚོ་ཡ་མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ། ཨ་ཕའི་གདོང་གི་སྐྱོ་བ་བསམ་ན་ཡེ། བོད་པ་ཚོ་ཡེ་ཡ། མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ། མདོ་དབུས་ཁམས་གསུམ་མཐུན་སྒྲིལ་ཤོག་དང་ཡེ། ང་ཚོ་ནི་ཕ་མ་གཅིག་གི་མཉམ་ཞུགས་ཡིན་ཡ། མི་རིགས་གཅིག་གི་རྒྱུན་འཛིན་ཡིན་ཡ། གདོང་དམར་བོད་པ་ཚོ་ཡེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ཁང་ལ། ངའི་ལུས་ཀྱི་མཚམས་ལ་ཆགས་པ་ནི་ངའི་སྨོན་ལམ་ཡིན། ངའི་ལུས་ཀྱི་མི་སེམས་རེ་སོང་བ་འདི་ངའི་སྨོན་ལམ་ཡིན། ཨོ་སྨོན་ལམ་ལ་ཆགས་པའི་ང་ཚོ། ཨོ་སྨོན་ལམ་ལ་ཆགས་པའི་ང་ཚོ། ས་ག་སོ་རེ་ལ་སྨོན་ལམ་རེ་དགོས། ལས་ཅན་ཞིག་རེ་ལ་སྨོན་ལམ་རེ་དགོས། ཡ། ཡབ་བདེ་ཁྲོང་ཁྲོང་དཀར་མོ། ཞོ་ཙེ་ང་ལ་ཡོད་དང་། ཐ་རེ་འཇོག་ནི་མི་འགྲོ། ལས་དང་གོ་ནི་ལས་ཡོད། ཐ་རེ་འཇོག་ནི་མི་འགྲོ། ལས་དང་གོ་ནི་ལས་ཡོད། བཀྲ་ཤིས་བདེ་ལེགས། ཏ་ལ་རུ་ཡོད་དུས་རི་འཛིན་ཚངས་དབྱངས་རྒྱ་མཚོ། ལ་སི་ཞོ་དུ་འགྲོ་དུས་འཁྱམ་པོ་སྟོང་བཟང་དབང་པོ། འཁྱམ་པོ་སྟོང་བཟང་དབང་པོ། འགྲོ་གི་འགྲོ་གི་བསམ་ནས་ད་ལ་ད་ག་རྒྱ་ཡོད། ཤ་འཛིན་ཤ་རི་ཤ་ནི་ལས་སོ། འདོ་བ་ཚོ་གཞོན་གི། དེ་རིང་མཛེས་མ་ཚོ་གཉིས་ཐུག་སོང་ན་ང་ནི་ངོ་ཚ་མོ་འདུག་གི་ད་རེད། དེ་ངོ་ཚ་དེ་ཁོང་དངོས་པོ་ལབ་འདུག་བ། ངོ་ཚ་མོ་འདུག་ཟེར་ཏེ། ཨོ་ཡ། ཡ་ད་སྒོར་མོ་ཤེས་གི་ལེ་རེད། ཆི་ཤེས་གི་ལ། སྒོར་མོ་རེད། ཨ་འདི་ད་ལྟ་དེ་སྒོར་མོ་རེད། དེ་ད་ད་རེད། དེ་ན་འདི་ཁོང་དེ་གླུ་རེད། གླུ་རེད། ཨ་གླུ། ཨ་ད་ད་ད་ཚོས་ཕ། ཨ་ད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 ། ཆུང་འདྲིས་ཁྱེད་ལ་ཅི་དགོས། ཅི་དགོས་ང་ལ་གསུངས་དང་། ནམ་མཁའི་སྐར་མ་དགོས་ན་སྤྲིན་རྒྱ་བཙུགས་ནས་ལེན་ཆོག། སེམས་པ་ཁྱེད་ལ་ཤོར་སོང་། ང་ཡི་སེམས་པ་མི་སྐྱོ། ད་འགྲིག་དེ། ཨ་རོ། བྲོས་ཚར་དེ་དེ་འདྲ་དཀའ་མོ། ཁོང་ཚར་ལ་ཡོང་གི་རེད། 100%། ཨོ་ཡ། ཕུ་ནི་གངས་རི་དཀར་བ། མདའ་ནི་མཆོད་རྟེན་དཀར་བ། དཀར་པོ་འདྲ་འདྲ་བྱས་ནས་ཁྱེད་ཀྱི་ཐུགས་སེམས་དཀར་བ། ཨོ་ཡ། ད་ཁོ་ཟེར་གི་ཡ་ཡོ། ངའི་རི་མགོ་རྒྱ་རི་དང་རི་རེད། ངའི་རང་ཡུལ་རི་མགོ་མི་རིག་གི། ཡང་མིན་ན་རི་མགོ་ནོར་ནི་རེད། ཡང་མིན་ན་རང་སེམས་འཁྲུལ་ནི་རེད། ཧོ། ཧེ། ཡང་མིན་ན་རང་སེམས་འཁྲུལ་ནི་རེད། ཁོང་ལ་སྐད་ཧ་ཅང་བཤད་ཀྱི་འདི་ཧ་ཅང་གལ་ཆེན་པོ་རེད། ཟས་དང་སྤྱོད་ཚུལ་གྱི་ད་ཆ་ཧོ་ཁི་ན་འཇོག་ཅིག་ཟ་མ་དུ། ད་ཨ་ཅོ་ལུས་ཁམས་བདེ་ཐང་ཡོང་མིན་ཐོག་ནས་བརྒྱ་ཆ་ལ་སྦྱར་སོང་ནས་ན་ཆེས་དུ་གི་ད་གནད་འགག་ཆེན་པོ་དུ་རེད་བ། ནད་ཙིག་ཡོང་གོ་ནས་ན་ད་གཙོ་བོ་དེ་གི་ཟས་སྤྱོད་གཉིས་ཀྱི་ཐོག་གི་ཡོང་གོ་ཁི་རེད། དེ་ནས་ཟ་མ་ཟ་རྒྱུ་ལ་དེ་གི་ཁི་ཉིན་ངས་གོང་ན་ཅིག་བཤད་བཞག་ཡོད། སྤྱིར་བཏང་གི་དེ་གི་ད་དེ་རིང་ཁ་སང་བུད་མེད་མང་བ་ཟིག་གི་ང་ནང་ཡར་བཞག་ནི་དེ་གི་གཞིར་བཞག་ཟིག་གི་ཐོག་ནས་མང་བ་ཟིག་ད་ཤ་ཕྲ་མོ་ཆགས་སོང་ནི་ན་ད་ཧ་ལས་པར་དགའ་མོ་ཡོད་ནི་རེད། མང་བ་ཟིག་གི་བསམ་ནི་ན་ནངས་སྔ་མོ་དེ་གི་ཞོགས་ཟས་མི་ཟ་ནི་ལྟ་འདུག་ནི་རེད་བ། ཞོགས་ཟས་མ་ཟོས་ན་ད་དེ་གི་དེ་ཧོ་ཁའི་ནང་ན་ཟ་མ་མ་རེད། ཤ་ཕྲ་མོ་ཆགས་འགྱོ་གི་རེད་བསམ་འདི་འདི་ཤེས་དེ་ཡོད་ནི་རེད། ཡིན་ནའང་རྩ་བ་ཉིད་ནས་ཡིན་ནི་མ་རེད། ཞོགས་ཟས་མ་ཟོས་ནི་ཡིན་ན་དེ་ནས་དེ་གི་ཨ་ཆེ་དེ་གི་ལུས་པོ་དེ་གི་འཚོ་བཅུད་གི་ཚགས་གཞི་གི་ཐོག་ནས་དེ་གི་ཇེ་ཚོ་བར་འགྱོ་ནི་རེད། ཆི་ག་རེ་བརྩིས་སོང་ནས་ན། སྔ་མོ་དེ་གི་ད་ཟ་མ་དེ་གི་བཞུར་དགོས་ནས་ན་ཧོ་ཁ་གི་ནུས་པ་དེ་ཆེས་ཡག་ཤོས་ཡོད་ནི་དུས་སྐབས་ཡིན་ནི་རེད། ད་འདི་ཚད་ཐིག་ཐོག་འབྱོར་དགོས་ནས་ན་དང་པོ་ང་ཆ་ཡར་ལངས་བཞག་དེ་ཆུ་ཕོར་དེ་གི་ད་དྲོ་འཇམ་དེ་གི་ཕོར་གང་ཏོ་ཟིག་འཐུང་ཨེ་རེད། དེ་ནས་ངོ་སྤྲོད་དགོས་ན་ཆི་ཟིག་ཡིན་ན་དེ་གི་ཡར་མར་དེ་གི་ཆི་ཟིག་བྱུང་དེ་དེའི་འཕྲོ་ནས་དེ་གི་ཟ་མ་དེ་ཟ་དགོས་གི་ཡོད་ནི་རེད། དེ་ནས་ད་ཧོ་ཁ་གི་དེ་གི་ལས་ཀ་ལས་འདུག་ནས་ན་དེའི་ནང་ན་གཞི་སྐྱིད་ཀྱི་རྫས་དེ་ངེས་པར་དུ་ཡོད་དགོས་ནི་རེད། དཔེ་བཞག་ནས་ན་ད་སློབ་མ་གི་སྡེ་ཁག་ཡིན་ན་ཆོག་ལས་བྱེད་ཀྱི་སྡེ་ཁག་ཡིན་ན་ཚོང་ལས་པ་སྡེ་ཁག་ཡིན་ན་ཁོམ་མི་ཁོམ་བྲེལ་བ་མང་པོ་ཡོད་རེད་བ། བྲེལ་ཟིང་མང་པོ་ཡོད་སོང་དུས་ད་ནངས་སྔ་མོ་ཞོགས་ཟས་དེ་མི་ཟ་ནས་བུད་འགྱོ་ནི་རེད། ད་བུད་སོང་དུས་གནད་དོན་གང་ཟིག་བྱུང་ག་གི་བརྩིས་སོང་ནི་ཡིན་ན་ང་ཆ་མྱི་གི་ལས་ཀ་ལས་འདུག་ནི་རེད་ན། ཧོ་ཁ་ཡང་འདྲ་འདྲ་ལས་ཀ་ལས་འདུག་ནི་རེད། ཡིན་ནའང་ཧོ་ཁ་ནང་ན་གཞི་སྐྱིད་ཀྱི་རྫས་མེད་ནི་རེད། རྫས་མེད་སོང་ནས་ན་ད་ཕོ་ཁ་ངོ་གི་དེ་གི་ཁུར་ཀམ་རྒྱ་སྐྱེད་ཧྲབ་ཧྲབ་དེ་ཚོ་བཀོག་སོང་ནས་ན་ཟ་མ་ཟ་རྒྱུ་གི་ནུས་པ་ཆེས་ཡག་ཤོས་དེ་ཆ་ག་དེ་གི་དེ་ཐོག་ན་ཡོད་ནི་རེད། དེ་ཆ་གི་ནུས་པ་ཇེ་སྡུག་ག་བུད་འགྱོ་ནི་རེད། དེ་ནས་ད་ཞོགས་ཟས་དེ་གི་མ་ཟོས་པའི་གཏོར་གཏོང་ཡིན་ན་ཤ་དེ་གི་ཕྲ་མོ་ཆག་འགྱོ་ནི་རེད། དེ་ཀླད་པའི་ནང་འདང་རྒྱག་གོ་ནི་རེད། ད་དེ་མི་ནས་དེ་གི་ཇེ་ཚ་བ་འགྱུར་གྱི་གི་རྒྱུ་རྐྱེན་ཆི་ག་རེད་ཟེར་སོང་ནས་ན་སྔ་མོ་ཟ་མ་ཟ་རྒྱུ་ཆེས་ཡག་ཤོས་དུས་སྐབས་ནི་དེ་ཐོག་གི་ཟ་མ་མ་ཟོས་ནི་རེད། ཉིན་གུང་ཟ་མ་ཟ་བའི་དུས་སྐབས་ན་ཕོ་བ་ཧ་ལས་པ་ལྟོགས་གོ་ནི་རེད། མང་པོ་ཟིག་ཟ་འཇོག་ནི་རེད། ཡིན་ནའང་དེའི་སྐབས་སུ་དེ་གི་ཟ་མ་བཞུ་གཅིག་ཚགས་ཀྱི་དུས་སུ་དེ་ཚེ་སྡུག་པོ་འདྲ་ཡོད་རེད། དེ་ནས་ཟ་མ་གི་དྭངས་མ་དེ་ལུས་པོ་ཟུངས་ལ་མཁོ་སྤྲོད་བྱས་ཏེ་ཡག་པོ་མ་ཐུབ་ནས་ན་ད་འདིའི་ནང་གི་སྣུམ་ཟེར་གྱི་མེད་གི་ཚང་མ་དེ་དེ་གི་ད་འུ་ཆོ་ཤ་པགས་གི་བར་ར་སོང་ནས་དེ་ལས་ཀྱང་ཤ་རྒྱགས་པ་ཆགས་གི་འདུག་བ། དེ་དེ་གི་སྣ་ཁ་གཅིག་རེད། དེ་ནས་ད་ཞོགས་ཟས་ལུས་པོ་དེ་གི་ད་ཚོད་མ་རུ་བྱང་དགོས་ནི་ཡིན་ན། ཞོགས་ཟས་དེ་ཧ་ལས་པ་དུས་ལྟར་དུ་ཡག་པོ་ཟ་དགོས་གི་འདུག་ཆུ་ཚོད་8་པ་ཡར་མར་ནས་ཨེ་རེད། ཞོགས་ཟས་དེ་ཡག་པོ་ཟོ། ཉིན་གུང་གི་ཟ་མ་དེ་ཡག་པོ་ཟོ། ཕྱི་ཟོ་ད་ཁྱོད་ལ་མ་ཟོས་ནས་ནང་ཆོག་ནི་རེད། ཡིན་ནའང་གཏོར་གཏོང་ངོ་མ་ཡི་ཆོག་ནི་མ་རེད། ཡང་ན་ཁྱོད་དེ་གི་ད་ཇ་ཟིག་གི་ནང་ང་དེ་མར་ཙི་ལི་ཟིག་བླུགས། རྩམ་པ་ཙི་ལི་ཟིག་ད་སྤྲ་གི་སྤྲི་ག་ཟིག་ཁ་ཆེ་འཐུང་ཕོ་བ་གཏོར་གཏོང་མིན་པ་ཙམ་གི་ཆོག་ནི་རེད། ཡིན་ནའང་དེ་གི་ད་ཟ་མ་ཟ་རྒྱུ་ཚགས་གཞི་གི་ཐོག་ནས་ཞོགས་ཟས་དེ་དེ་གི་ཡག་པོ་ཟ་དགོས། ཉིན་གུང་གི་ཟ་མ་དེ་ཡག་པོ་ཟ་དགོས། ཡིན་ནའང་དེ་གི་ནུབ་མོ་གི་ཟ་མ་དེ་སྡུག་པོ་ཟོས་ན་ཆོག་ནི་རེད། ནུབ་མོ་གི་ཟ་མ་དེ་སྤྲང་བོ་ལྟར་དུ་ཟོས་ཟེར་དེ་བཤད་དོ་ནི་རེད། ད་དེ་གི་ཟ་མ་ཞི་སླ་མོ་འདྲ་འདྲ་ཨེ་རེད། ཅིག་འབྲས་ཐུག་ཟོས་གོ་ཀྱི་འདྲ། ད་ཅིག་དཀར་ཟས་ཟོས་གོ་ཀྱི་འདྲ། ཞི་སླ་མོ་རིགས་ཟོས་བཞག་ནས་ན་དེ་དེ་གི་ཆེས་ཡག་ཤོས་དེ་རེད། ཟ་མ་ཡག་པོ་བཞུ་མ་ཐུབ་ན་ད་དེ་དེ་དང་འབྲེལ་སོང་ནས་ནད་གཞི་མང་པོ་ཡོང་དགོས་ནི་རེད། སྤྱིར་བཏང་གི་ལུས་ཁམས་ན་ཡོད་ནི་དོན་ལྔ་སྣོད་དྲུག་ཚང་མ་གལ་ཆེན་པོ་རེད། ཡིན་ན་ཡང་ད་གཙོ་བོ་དེ་དེ་གི་ཕོ་ཁ་དེ་གི་ནད་ཅིག་ཡོད་སོང་ནས་ན་སྤྱིར་བཏང་གི་ཕོ་ཁ་གཅིག་རེད། ད་དེ་དང་འབྲེལ་སོང་ནས་ད་ནད་མང་པོ་ཟིག་སྐྱེ་གཏོང་ནི་རེད། དཔེ་བཞག་ནས་ན་དེ་གི་ད་ལུས་པོ་གི་ཟུངས་སྡུག་པོ་ཆགས་འགྲོ་ཡ་ཟེར་གྱི་འདྲ་འདྲ་དང་། དེ་ནས་དེ་གི་ཕོ་ཁ་གི་དེ་གི་མེ་དྲོད་ཉམས་འགྱོ་ཡ་ཟེར་དང་། དེ་ནས་ཕོ་ཁ་གི་མེ་དྲོད་ཉམས་ཟ་མ་ཡག་པོ་བཞུ་མ་ཐུབ་དེ་ལུས་པོ་ལ་འཚོ་བཅུད་དོ་ནི་མ་རིམས་འགོག་ནུས་པ་སྡུག་པོ་ཆགས་འགྲོ་གི་འདུག་བ། དེ་ནས་གློ་གཅོང་ན་དགོས་ན་ཐ་ན་ཆམ་པ་ཟིག་ན་དགོས་ནས་ན་ཧ་ལས་པ་སྟབས་བདེ་བོ་རེད་ཚར་ནི་རེད། དེའི་རྒྱུ་རྐྱེན་གི་ཟ་མ་ཟ་ལུགས་གི་ཐོག་ནས་ཕོ་ཁ་དེ་དཔེ་བཞག་ནས་ན་གེ་མ་བཞི་ཡ་བགོས་བཞག་ནས་ན། གཉིས་ཀྱི་ནང་ཟ་མ་འཇོག་ཆོག་ནི་རེད། གཅིག་གི་ནང་ཆུ་འཐུང་ཇ་འཐུང་ས་སྐོམ་འཐུང་ས་ཡིན་ན་ཆོག་ནི་རེད། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་ཡོད་ནི་རེད། གཅིག་དེ་ངེས་པར་དུ་སྟོང་བ་འཇོག་དགོས་ནི་རེད། ལ་ལ་དེ་སྔ་མོ་དེ་གི་ཕོ་ཁ་ནང་ལ་ཟ་མ་ལ་མེད་འཇོག་ནི་རེད། ནུབ་མོ་རྒྱགས་ཚིག་ཟ་འཇོག་ནི་རེད། དེ་ནས་རླུང་གི་ནད་ཡམས་གང་ཚ་ནི་རེད། དེ་ནས་ཟ་མ་དུས་ལྟར་དུ་ཡག་པོ་བཞུ་ཐུབ་གི་མི་འདུག་བ། དེ་བཞུ་ཡག་པོ་མ་ཐུབ་བཞག་ནས་ན་དེ་ནས་དེ་གི་ཚོ་ཆེ་བའི་ནད། གཅིན་སྙི་གི་ནད། ཁྲག་མཐོ་གི་ནད་དེ་རེད། དྲེག་གི་ནད་འདྲ་མི་འདྲ་མང་པོ་སྐྱེ་གི་ཉེན་ཁ་དེ་དེ་ཐོག་གི་བྱུང་གོ་གི། དེའི་རྒྱུ་རྐྱེན་གི་ད་དེ་གི་ཕོ་ཁ་དེ་ཨང་དང་པོ་ཚགས་བཞག་འཇོག་ཡིན་ན་མིན་ན་བདག་སྐྱོང་ཡག་པ་ཟིག་བྱེད། ཡར་གསོ་སྐྱོང་ཡག་པོ་ཟིག་བྱེད་བཅུག་ནས་ན་ང་ཚོ་ལུས་ཁམས་ལ་ནད་ཡོང་དགོས་ནས་ན་དེ་ནས་དེ་གི་ད་ཁུར་བཀག་འགོག་བྱེད་ཀྱི་ནུས་པ་ཡག་པོ་ཆགས་ཚར་རེད་མ་གཏོགས། དེ་ནས་ད་ཕོ་ཁ་དང་པོ་ནས་དེ་གི་ནད་གཞི་རེད་སོང་ནས་ན་ནད་གཞན་པ་ཡོད་ནས་ན་དེ་གི་ད་དཔེ་བཞག་ནས་ན་ཨ་ཅག་གི་ནད་གཞན་པ་མང་པོ་ཡོད་གི་རེད་བ། དེའི་ཐོག་ནས་ད་དཔེ་བཞག་ནས་ན་ཕོ་ཁ་ནད་པ་ཅན་ཟིག་སོང་ནས་ན་ནད་གཞན་པ་ཟིག་གསོ་དགོས་རུང་དེ་གི་ཕོ་ཁ་གི་ནང་གི་ཟ་མ་གི་འཚོ་བཅུད་ཆ་ལུས་པོ་སང་འགྲོ་ཐུབ་ནི་མ་རེད། ལུས་པོ་སང་འགྲོ་མ་ཐུབ་དུས་ནད་དེ་ཡར་གསོ་དགོས་ནས་ནད་པ་མགོ་དེ་ཡར་འཁྱོག་དགོས་ནས་ན་དཀའ་ལས་ཁག་པོ་རེད་འདུག་བ། ཨ་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཟ་མ་ཟ་ལུགས་གི་ཐོག་ནས་དེ་ནས་ཁྱེད་ཀྱི་ཅིག་ཆི་ཟེར་དགོས་འགྲོ། ཆི་ནས་གང་ནས་གི་དེ་གི་ཡག་པོ་ཟ་དགོས་ཀྱི་དེ་ཚོ་སྔ་མོ་ད་ཉིན་གུང་ཆ་ཡག་པ་ཟོས་ནས་ན་ཆོག་གི་ཨ་རེད། ཡིན་ནའང་ནུབ་མོ་གི་ཟ་མ་དེ་ཚོ་ཞི་སླ་མོ་དེ་གི་ཁི་ཆི་སྡུག་པོ་འདྲ་ཡིན་ནའང་དེ་གི་ཆོག་ནི་རེད། ཡིན་ནའང་དེ་གི་ཞི་སླ་མོ་ཟ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ལགས་སེ། ལགས་སོ་ལགས་སོ། ད་གཅིན་སྙི་གི་ནད་ཟེར་སོང་དུས་དེ་གི་ཆུ་མཁལ་མ་དང་དེ་གི་འབྲེལ་བ་ཆེན་པོ་ཡོད་ནི་ཟིག་རེད་རེད། ཡིན་ནའང་དེ་གི་ད་ཅིག་གཅིན་སྙི་གི་ནད་དེ་གཙོ་བོ་དེ་གི་ཆུ་ཟས་གི་ཐོག་ནས་ཅིག་རང་གི་ཅིག་ཧྲ་ལ་ཡི་ད་དོ་དོ་ད་ད་ཡི་མ་ཡོང་ཐོག་བྱུང་གི་ཡོད་ནི་རེད། དཔེ་བཞག་ནས་ན་གཅིན་སྙི་ཟེར་ཆོག་དུས་མང་ང་ཟིག་གི་བསམ་ནས་ན་ཡིན་ན་མིན་ན་དེ་གི་ད་ཅིག་མངར་བོ་ཨེ་རེད། དོན་ཁུར་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་རེད། ད་སྤྱིར་བཏང་གི་དེ་གི་ད་བརྒྱ་ཆ་ཐོག་གི་བཞག་སོང་ནས་ན་དེ་གི་དེ་ནང་གི་མང་ཆེ་ཤོས་དེ་དོན་ཁུག་རིགས་ཡིན་གྱི་རེད། ཡིན་ནའང་དེ་གི་ད་ཆུ་བོ་ཁུར་གི་དེ་གི་ཟས་གི་ནང་ནས་ད་ཅིག་ཤ་ཚོན་པོ་ཡིན་ན་འོ་ཇ་མངར་མོ་ཡིན་ན་ཨེ་རེད། དེ་བཞིན་དུ་དེ་གི་ད་འདི་དེ་གི་རྒྱ་ཁོག་ཡིན་ནི་ན། དེ་བཞིན་དུ་དེ་གི་ད་ཅིག་འདི་གོ་རེ་བག་སོབ་གི་རིགས་འདྲ་ན་ད་ཕྱོགས་མང་པོ་གི་དེ་གི་གནོད་སྐྱོན་ཆེན་པོ་འདྲ་འགྲོ་གི་འདུག་ཡིན་ནའང་དེ་གི་ད་འདི་ཁིར་ག་དེ་གི་ཅིག་དེ་མངར་ཆ་གི་དེ་གི་ཚད་གཞི་དེ་ཚོ་ཅིག་དུས་ལྟར་དུ་ཡག་པོ་ཕབ་ཀྱི་དང་། དེ་ནས་དེ་སྨན་འཐུང་རྒྱུ་ལ་ཡང་ཚད་གཞི་ཡོད་གི་འདུག་བ། དེ་ནས་དེ་གི་ཁིར་གི་དེ་གི་མངར་ཆ་གི་དེ་གི་ཚོད་འཛིན་བྱེད་དགོས་ཀྱི་འདྲ་འདྲ། དུས་ལྟར་དུ་བསྐྱར་བརྟག་ཡེ་ཡོང་རྒྱུ་དེ་མོ་དེ་ཚོ་ཡང་ཅིག་དམིགས་བསལ་གི་དེ་གི་དོ་སྣང་བྱེད་དགོས་གི་འདུག་མ་གཏོགས་མང་ང་ཟིག་གི་དེ་གི་ད་མང་ང་ཟིག་གི་རྒྱུན་སྐྱོང་མི་ཐུབ་ཡ། རྒྱུན་སྐྱོང་མི་ཐུབ་ཀྱི་ད་ཁྱོད་བོད་པ་གི་དེ་གི་ནད་གཞི་ཚང་མ་གི་ནང་གི་ཆེས་རྒྱུན་མཐོང་གི་ནད་གཞི་ཟིག་རེད། ཆི་རེད་ཟེར་སོང་ནས་ན། ད་ངས་འདི་མོ་ཉི་མ་མང་ཟིག་འཐུང་ཚར། ད་མ་འཐུང་ན་དྲག་གི་རེད་ཟེར་ནི་མང་པོ་ཡོད་གི། ཡིན་ནའང་དེ་གི་དེ་ཁིར་ཀ་དེ་གི་ཚད་ཐིག་འདྲ་འདྲ་བོ་ཐོག་དེ་གི་ཡག་པོ་ཟིག་འགྲོ་མ་ཐུབ་ནས་ན། ཁྱོད་སྔ་ན་དེ་གི་ད་ཁྱོད་ཧྲ་ལ་ཡི་ད་ལོ་མང་པོ་ཟིག་ཡོང་ནས་ན། དེ་རྗེས་ནས་དེ་གི་ད་ཏོ་ཏོ་ད་འདི་མ་ཡིན་ནི་དེ་གི་སྔོན་གི་ཧྲ་ལ་ཡི་ནི་སྡུག་གྱོང་རེ་འགྲོ་ནི་འདྲ་ཡོད་གི་རེད། དཔེ་བཞག་ན་ཆ་རི་མགོ་ཟིག་འཛེག་དགོས་ནས་ན། སྒང་ང་ཐོན་གི་ཡོད་དུས་དེ་ནས་ཕྱིར་ར་བ་ཡོང་ན་ཨ་ན་མ་ན་རེད་གི་འདུག་བ། འདི་ཐོག་ནས་གཙོ་བོ་དེ་གི་ད་ཟས་དང་དེ་གི་སྤྱོད་ལམ་གི་ཐོག་ནས་དེ་གི་དམིགས་བསལ་གི་འགྱུར་བ་གཏོང་དགོས་འདུག་ད་དེ་གི་ཆེ་དེ་གི་འོ་ཁར་ལ་ཆ་མཚོན་ནས་བཤད་སོང་ནས་ན། ཟ་མ་ཡག་ཤོས་མང་པོ་ཡོད་ཀྱི་རེད། ད་ཡང་དེ་རིང་ཁ་སང་གི་དུས་ཚོད་དང་བསྟུན་སོང་ན་འོ་ཇ་མངར་མོ་ཟིག་འདི་ནས་འཐུང་དགོས་ནས་ན་དེ་གི་ཆི་ཟེར་དགོས་འགྲོ། རང་གི་དེའི་ཚད་ཐིག་གི་ནང་གི་མངར་ཆ་ཚོད་འཛིན་བྱེད་དགོས་འདུག་བ། རྒྱ་གི་ཟེར་ན་七分糖、三分糖、五分糖ཟེར་བའི་དགོས་ཀྱི་ཡོད་གི། 无糖ཟེར་མངར་མེད་ཚར་དགོས་ཟེར་ནའང་ཆོག་གི་འདུག་བ། ཨ་རེད། དེ་ཐོག་ནས་ཡང་དེ་གི་ཆི་ཟེར་དགོས་འགྲོ། གཟབ་འགྲོ་མ་གཏོགས་དེ་སྔར་ཡོད་གི་ནད་གཞི་དེ་དེ་གི་ཕྱིར་ར་དེ་གི་སྐྱེ་འཕེལ་བྱེད་ཀྱི་འདྲ་འདྲ། དེ་ཐོག་ནས་དམིགས་བསལ་གི་དེ་གི་འགྱུར་བ་ཆེན་པོ་འདྲ་འགྲོ་གི་ཡོད་ནི་རེད། དེའི་རྐྱེན་གི་ད་རྣམ་པ་ཚང་མས་དེ་གི་འདི་མོ་གི་དེ་གི་ནད་གཞི་ཟིག་ཡོད་སོང་ནས་ན། དེའི་དེ་གི་སྨན་འཐུང་རྒྱུ་གི་དེ་གི་ཚད་གཞི་ལ་ཏོ་ཏོ་ཏན་ཏན་གི་དེ་གི་ད་ཚད་ཐིག་ཡག་པོ་ཟིག་དེ་གི་འཛིན་རྒྱུ་དང་། དེ་ནས་འདིའི་དེ་གི་ད་སྨན་འཐུང་རྒྱུ་གི་ལམ་ཁ་ལ་བརྒྱུད་དེ་འགྱོ་གོ་ནས་ན། འགའ་ཞིག་ན་རྒྱ་གར་གི་སྨན་བཟོ་གི་དེ་ཟིག་འཐུང་། འགའ་ཞིག་ན་རྒྱ་ནག་གི་སྨན་བཟོ་གི་དེ་ཟིག་འཐུང་། ཨོ་རེད། ཕྱོགས་མང་པོ་ཐོག་གི་ད་ཧར་ཚུར་དེ་གི་འཁྲུག་འགྲོ་ཁ་མི་འཇོག་རྒྱུ་ད་གལ་ཆེན་པོ་རེད། ལམ་ཟིག་འགྱོ་དགོས་ནས་ན་འཁྱག་འཁྱོག་ག་མི་ཡིས་ད་ལམ་དྲང་མོ་ན་ཡར་འགྱོ་ཐུབ་ནས་ན། སྨན་བཅོས་ཟིག་བྱས་བཞག་ནས་ན་ཚད་དང་ལྡན་པ་ཚུལ་དང་མཐུན་ནི་གི་ལམ་ཐིག་ཡག་པོ་ན་ཐོན་ཐུབ་གི་འདུག་བ། ཨ་རེད། མ་གཏོགས་དེ་གི་དེའི་བར་མཚམས་ནས་ཡང་ཅིག་སྨན་སྣ་ཟིག་སྟོན་དགོས་ནས་ནའང་དེ་ནང་ནས་དེ་མགོ་གཡོག་མཁན་འདྲ་མི་འདྲ་མང་པོ་འདུག་བ། སྨན་ཁང་གི་སྒོ་ཁ་ན། ད་སྨན་པ་ཡག་ཤོས་དེ་ཕ་ན་ཡོད་ནི་རེད་ཟེར་ཁྲིད་འགྲོ་ནི་རྩ་མི་ཁ་མི་མང་པོ་ཟིག་བྱས་ནི་སྟོང་ཚོ་མང་པོ་ཟིག་བླངས་ནི་ངག་འཇོག་ནི་འདྲ་འདྲ། དེ་ནས་སྔར་ཡོད་གི་དེ་གི་སྨན་དེ་མཚམས་བཞག་དེ་འཐུང་ཁ་ཡ་ཕན་མ་ཐོགས། རྗེས་མ་ཡང་ཕྱིར་ར་ཡོང་། ཨ་རེད། སྒོར་མོ་སྒོར་མོ་ཟ་དེ་གི་ནད་ཡང་ཚབས་ཆེ་ཆེ་སོང་། ཕྱོགས་མང་ནས་དེ་གི་དཀའ་ཁག་མང་པོ་འདྲ་དེ་གི་འཕྲད་གོ་ནི་རེད། ཡིན་ན་འདི་ཐོག་ནས་དེ་གི་ད་དམིགས་བསལ་གི་དེ་གི་གཅིན་སྙི་ཡིན་སོང་ནས་ན་ཁིར་ཀ་དེ་གི་རིགས་གི་ཐོག་ནས་ཚབས་ཆེ་ཆུང་གི་དེ་གི་ཚད་གཞི་མི་འདྲ་བ་ཡོད་ནི་རེད། ད་ནད་རིགས་གང་ཟིག་ཡིན་སོང་རུང་དེ་གི་ད་ཁིར་ཀ་དེ་གི་ཏོ་ཏོ་ཏན་ཏན་གི་དེ་གི་སྨན་པ་ཟིག་ག་བསྟན་ནས་ད་དེ་ཚད་ཐིག་ལྟར་དུ་དེ་གི་འགྲོ་ཐུབ་ནས་ན་དེ་གི་ཡག་གི་བསམ་གི་ཡོད་མ་གཏོགས། ད་རེས་རྫ་གི་ནང་ཡོད་ལག་རྩ་ཟིག་སྟེ། ད་རེས་ཕྱི་རེས་རྫ་གི་ན་མོ་ཆུ་རྟགས་ཟིག་སྟེ་རེད། ཡང་དེ་ཕྱི་རེས་རྫ་གི་ཡང་གྲོང་ཡོད་ཟིག་མཐོང་ཨ་རེད། དེ་རེས་ནས་དེ་གི་ཆི་ཟེར་དགོས་འགྲོ། ཧར་སེ་འཁྲུག་སོང་ནས་ཡིན་ན་ང་ཆ་དེ་གི་སྔར་ཡོད་གི་ནད་གཞི་དེ་དེ་གི་ཁིར་ཀ་དེ་གི་ཚད་ཐིག་ཡག་པོ་ཟིག་གི་ཐོག་གི་བཅོས་མི་ཐུབ་བས་ད། དེ་ནས་རྗེས་མ་དེ་གི་ད་ཅིག་ཆི་ཟེར་དགོས་འགྲོ། སྨན་པ་ཡིན་ན་དེ་གི་ད་བསྟན་མ་བསྟན་མེད་གི་བསམ་རྒྱུ་ཡིད་ཆད་རྒྱུ་སེམས་ཤི་འགྱོ་རྒྱུ་ཉེན་ཁ་ཡོད་གི། མང་ང་ཟིག་གི་ད་མ་བསྟན་ས་ཟིག་མེད་ཟེར་ནི་རེད་ངོ་མས། ནད་ཐིག་ཐོག་ལ་འཇོག་ཐུབ་བོ་ནི་མ་རེད། མ་བསྟན་ས་ཟིག་མེད། ད་ཅང་དྲག་གི་མེད་གི། སྐྱེ་བ་སྔོན་གི་ལས་ཡིན་ཟེར་འདུག་ཡིན་ནའང་དེ་གི་སྐྱེ་བ་སྔོན་གི་ལས་ད་ཅིག་གཞན་དབང་སྔོན་ལས་གི་ནད་ཟེར་གྱི་འདྲ་དེ་མོ་ཡོད་ཡོད་ཀྱི་རེད་ད། དེ་ནས་ད་དེ་གཅིན་སྙི་ཟེར་གྱི་འདྲ་ཁྲག་མཐོ་ནད་ཟེར་གྱི་འདྲ་རེད། ཚང་མ་དེ་གི་ད་ཅིག་རང་གི་ཏོ་ཏོ་ཏན་ཏན་གི་དེ་མགོ་མར་མནན་ནས་ན་དེ་གི་སྨན་བཅོས་ཡོད་ཀྱི་ཡེད་ཀྱི་ཡོད་ནི་འདྲ་འདྲ་དེ་མོ་གི་གྲས་རེད་ཡོད་ནི། དེ་རྒྱུ་རྐྱེན་གི་རྣམ་པ་ཚང་མ་དེ་གི་ད་ཅིག་སྨན་བཅོས་ཡིན་ན་ཆོག་གོ། ད་དེ་གི་སྨན་སྣ་སྟོན་རྒྱུ་ཡིན་ན་ཆོག་གོ། ཚད་ཐིག་ཡག་པོ་ཟིག་གི་ཐོག་འགྱོ་ཨེ་ཐུབ་ལྟ་རྒྱུ་དེ་གལ་ཆེ་གི་མ་གཏོགས། ད་འགྲོ་སོང་ཡང་བཏང་དུས་ཚོད་ཡང་བཏང་ཨ་རེད། དེ་ནས་དེ་གི་ཡག་པོ་ཟིག་ལམ་མ་ཞུགས་མ་ཐུབ་ནས་ན་ཚང་མ་དེ་གི་སྟོང་བ་རེད་འདུག་བ་ལགས་སེ། ལགས་སོ་ལགས་སོ། ཨོ་ཡ། ཁྱོད་བཤད་རྒྱུ་དེ་འདི་ཧ་ཅང་གལ་ཆེན་པོ་རེད། ཟས་དང་སྤྱོད་ཟེར་གྱི་ད་ཆ་ཧོ་ཁི་ན་འཇོག་ཅིག་ཟ་མ་དེ་ད་ཨ་ཆོ་ལུས་ཁམས་བདེ་ཐང་ཡོང་མིན་ཐོག་ནས་བརྒྱ་ཆ་ལ་སྦྱར་སོང་ནས་ན་ཆེས་དེ་གི་ད་གནད་འགག་ཆེན་པོ་དེ་རེད་བ། ནད་ཅིག་ཡོང་དགོས་ནས་ན་ད་གཙོ་བོ་དེ་གི་ཟས་སྤྱོད་གཉིས་ཀྱི་ཐོག་ཡོང་དགོས་ཁི་རེད། དེ་ནས་ཟ་མ་ཟ་རྒྱུ་ལ་དེ་གི་ཁི་ཉིན་ངས་གོང་ན་ཅིག་བཤད་བཞག་ཡོད། སྤྱིར་བཏང་གི་དེ་གི་ད་དེ་རིང་ཁ་སང་བུད་མེད་མང་བ་ཟིག་གི་ང་ནང་ཡར་བཞག་ནི་དེ་གི་གཞིར་བཞག་ཟིག་གི་ཐོག་ནས་མང་བ་ཟིག་ད་ཤ་ཕྲ་མོ་ཆགས་སོང་ནི་ན་ད་ཧ་ལས་པར་དགའ་མོ་ཡོད་ནི་རེད། མང་བ་ཟིག་གི་བསམ་ནས་ན་ནངས་སྔ་མོ་དེ་གི་ཞོགས་ཟས་མི་ཟ་ནི་ལྟ་འདུག་ནི་རེད་བ། ཞོགས་ཟས་མ་ཟོས་ན་ད་དེ་གི་དེ་ཧོ་ཁི་ནང་ན་ཟ་མ་ཡོད་མ་རེད། ཤ་ཕྲ་མོ་ཆགས་འགྱོ་གི་རེད་བསམ་འདི་འདུ་ཤེས་དེ་ཡོད་ནི་རེད། ཡིན་ནའང་རྩ་བ་ཉིད་ནས་ཡིན་ནི་མ་རེད། ཞོགས་ཟས་མ་ཟོས་ནས་ཡིན་ན་དེ་ནས་དེ་གི་ཨ་ཆེ་དེ་གི་ལུས་པོ་དེ་གི་འཚོ་བཅུད་གི་ཚད་གཞི་གི་ཐོག་ནས་དེ་གི་ཇེ་ཚོ་བ་འགྱོ་ནི་རེད། ཆི་རེད་ཟེར་སོང་ནས་ན། སྔ་མོ་དེ་གི་ད་ཟ་མ་དེ་གི་བཞུར་དགོས་ནས་ན་ཧོ་ཁ་གི་ནུས་པ་དེ་ཆེས་ཡག་ཤོས་ཡོད་ནི་དུས་སྐབས་ཡིན་ནི་རེད། ད་འདི་ཚད་ཐིག་ཐོག་འབྱོར་དགོས་ནས་ན་དང་པོ་ང་ཆ་ཡར་ལངས་བཞག་དེ་ཆུ་ཕོར་དེ་གི་ད་དྲོ་འཇམ་དེ་གི་ཕོར་གང་ཏོ་ཟིག་འཐུང་ཨ་རེད། དེ་ནས་ངོ་སྤྲོད་དགོས་ན་ཆི་ཟིག་ཡིན་ན་དེ་གི་ཡར་མར་དེ་གི་ཆི་ཟིག་བྱུང་དེ་དེའི་འཕྲོ་ནས་དེ་གི་ཟ་མ་དེ་ཟ་དགོས་གི་ཡོད་ནི་རེད། དེ་ནས་ད་ཧོ་ཁ་གི་དེ་གི་ལས་ཀ་ལས་འདུག་ནས་ན་དེའི་ནང་ན་གཞི་སྐྱིད་ཀྱི་རྫས་དེ་ངེས་པར་དུ་ཡོད་དགོས་ནི་རེད། དཔེ་བཞག་ནས་ན་ད་སློབ་མ་གི་སྡེ་ཁག་ཡིན་ན་ཆོག་ལས་བྱེད་ཀྱི་སྡེ་ཁག་ཡིན་ན་ཚོང་ལས་པ་སྡེ་ཁག་ཡིན་ན་ཁོམ་མི་ཁོམ་བྲེལ་བ་མང་པོ་ཡོད་རེད་བ། བྲེལ་ཟིང་མང་པོ་ཡོད་སོང་དུས་ད་ནངས་སྔ་མོ་ཞོགས་ཟས་དེ་མི་ཟ་ནས་བུད་འགྱོ་ནི་རེད། ད་བུད་སོང་དུས་གནད་དོན་གང་ཟིག་བྱུང་ག་གི་བརྩིས་སོང་ནི་ཡིན་ན་ང་ཆ་མྱི་གི་ལས་ཀ་ལས་འདུག་ནི་རེད་ན། ཕོ་ཁ་ཡང་འདྲ་འདྲ་ལས་ཀ་ལས་འདུག་འདི་རེད། ཡིན་ནའང་ཕོ་ཁ་ནང་ན་གཞི་གཅིག་གི་རྫས་མེད་ནི་རེད། རྫས་མེད་སོང་ནས་ན་ད་ཕོ་ཁ་ངོ་གི་དེ་གི་ཁུར་ཀམ་རྒྱ་སྐྱེགས་ཧྲབ་ཧྲབ་དེ་ཚོ་བཀོག་སོང་ནས་ན་ཟ་མ་ཟ་གཅིག་ནུས་པ་ཆེས་ཡག་ཤོས་དེ་ཆ་ག་དེ་གི་དེ་ཐོག་ན་ཡོད་ནི་རེད། དེ་ཆ་གི་ནུས་པ་ཇེ་སྡུག་ག་བུད་འགྱོ་ནི་རེད། དེ་ནས་ད་ཞོགས་ཟས་དེ་གི་མ་ཟོས་པའི་ལྟོ་སྟོང་ཡིན་ན་ཤ་དེ་གི་ཕྲ་མོ་ཆག་འགྱོ་ནི་རེད། དེ་ཀླད་པའི་ནང་འདང་རྒྱག་གོ་ནི་རེད། ད་དེ་མི་ནས་དེ་གི་ཇེ་ཚ་བ་འགྱུར་གཅིག་གི་རྒྱུ་རྐྱེན་ཆི་ག་རེད་ཟེར་སོང་ནས་ན་སྔ་མོ་ཟ་མ་ཟ་གི་ཆེས་ཡག་ཤོས་དུས་སྐབས་ནི་དེ་ཐོག་གི་ཟ་མ་མ་ཟོས་ནི་རེད། ཉིན་གུང་ཟ་མ་ཟ་བའི་དུས་སྐབས་ན་ཕོ་བ་ཧ་ལས་པ་ལྟོགས་གོ་ནི་རེད། མང་པོ་ཟིག་ཟ་འཇོག་ནི་རེད། ཡིན་ནའང་དེའི་སྐབས་སུ་དེ་གི་ཟ་མ་གཞི་གཅིག་ཚགས་ཀྱི་དེ་ཚེ་སྡུག་པོ་འདྲ་ཡོད་རེད། དེ་ནས་ཟ་མ་གི་དྭངས་མ་དེ་ལུས་པོ་ཟུངས་ལ་མཁོ་སྤྲོད་བྱས་ཏེ་ཡག་པོ་མ་ཐུབ་ནས་ན་ད་འདིའི་ནང་གི་སྣུམ་ཟེར་གྱི་མེད་གི་ཚང་མ་དེ་དེ་གི་ད་འུ་ཆོ་ཤ་པགས་གི་བར་ར་སོང་ནས་དེ་ལས་ཀྱང་ཤ་རྒྱགས་པ་ཆགས་གི་འདུག་བ། དེ་དེ་གི་སྣ་ཁ་གཅིག་རེད། དེ་ནས་ད་ཞོགས་ཟས་ལུས་པོ་དེ་གི་ད་ཚོད་མ་རུ་བྱང་དགོས་ནི་ཡིན་ན། ཞོགས་ཟས་དེ་ཧ་ལས་པ་དུས་ལྟར་དུ་ཡག་པོ་ཟ་དགོས་གི་འདུག་ཆུ་ཚོད་8་པ་ཡར་མར་ནས་ཨེ་རེད། ཞོགས་ཟས་དེ་ཡག་པོ་ཟོ། ཉིན་གུང་གི་ཟ་མ་དེ་ཡག་པོ་ཟོ། ཕྱི་ཟོ་ད་ཁྱོད་ལ་མ་ཟོས་ནས་ནང་ཆོག་ནི་རེད། ཡིན་ནའང་ལྟོ་སྟོང་ངོ་མ་ཡི་ཆོག་ནི་མ་རེད། ཡང་ན་ཁྱོད་དེ་གི་ད་ཇ་ཟིག་གི་ནང་ང་དེ་མར་ཙི་ལི་ཟིག་བླུགས། རྩམ་པ་ཙི་ལི་ཟིག་ད་སྤྲ་གི་སྤྲ་ག་ཟིག་ཁ་ཆེ་ཐོང་ཕོ་བ་ལྟོ་སྟོང་མིན་པ་ཙམ་གི་ཆོག་ནི་རེད། ཡིན་ནའང་དེ་གི་ད་ཟ་མ་ཟ་ཅིག་ཚགས་ཅིག་ཐོག་ནས་ཞོགས་ཟས་དེ་དེ་གི་ཡག་པོ་ཟ་དགོས། ཉིན་གུང་གི་ཟ་མ་དེ་ཡག་པོ་ཟ་དགོས། ཡིན་ནའང་དེ་གི་ནུབ་མོ་གི་ཟ་མ་དེ་སྡུག་པོ་ཟོས་ན་ཆོག་ནི་རེད། ནུབ་མོ་གི་ཟ་མ་དེ་སྤྲང་བོ་ལྟར་དུ་ཟོས་ཟེར་དེ་བཤད་དོ་ནི་རེད། ད་དེ་གི་ཟ་མ་ཞི་སླ་མོ་འདྲ་འདྲ་ཨེ་རེད། ཅིག་འབྲས་ཐུག་ཟོས་གོ་ཀྱི་འདྲ། ད་ཅིག་དཀར་ཟས་ཟོས་གོ་ཀྱི་འདྲ། ཞི་སླ་མོ་རིགས་ཟོས་བཞག་ནས་ན་དེ་དེ་གི་ཆེས་ཡག་ཤོས་དེ་རེད། ཟ་མ་ཡག་པོ་བཞེས་མ་ཐུབ་ན་ད་དེ་དེ་དང་འབྲེལ་སོང་ནས་ནད་གཞི་མང་པོ་ཡོང་དགོས་ནི་རེད། སྤྱིར་བཏང་གི་ལུས་ཁམས་ན་ཡོད་ནི་དོན་ལྔ་སྣོད་དྲུག་ཚང་མ་གལ་ཆེན་པོ་རེད། ཡིན་ན་ཡང་ད་གཙོ་བོ་དེ་དེ་གི་ཕོ་ཁ་དེ་གི་ནད་ཅིག་ཡོད་སོང་ནས་ན་སྤྱིར་བཏང་གི་ཕོ་ཁ་གཅིག་རེད། ད་དེ་དང་འབྲེལ་སོང་ནས་ད་ནད་མང་པོ་ཟིག་སྐྱེ་གཏོང་ནི་རེད། དཔེ་བཞག་ནས་ན་དེ་གི་ད་ལུས་པོ་གི་ཟུངས་སྡུག་པོ་ཆག་འགྲོ་ཡ་ཟེར་གྱི་འདྲ་འདྲ་དང་། དེ་ནས་དེ་གི་ཕོ་ཁ་གི་དེ་གི་མེ་དྲོད་ཉམས་འགྱོ་ཡ་ཟེར་དང་། དེ་ནས་ཕོ་ཁ་གི་མེ་དྲོད་ཉམས་ཟ་མ་ཡག་པོ་བཞེས་མ་ཐུབ་དེ་ལུས་པོ་ལ་འཚོ་བཅུད་གཏོང་ནི་མ་རིམས་འགོག་ནུས་པ་སྡུག་པོ་ཆག་འགྲོ་གི་འདུག་བ། དེ་ནས་གློ་གཅོང་ན་དགོས་ན་ཐ་ན་ཆམ་པ་ཟིག་ན་དགོས་ནས་ན་ཧ་ལས་པ་སྟབས་བདེ་བོ་རེད་ཚར་ནི་རེད། དེའི་རྒྱུ་རྐྱེན་གི་ཟ་མ་ཟ་ལུགས་གི་ཐོག་ནས་ཕོ་ཁ་དེ་དཔེ་བཞག་ནས་ན་གེ་མ་བཞི་ཡ་བགོས་བཞག་ནས་ན་གཉིས་ཀྱི་ནང་ཟ་མ་འཇོག་ཆོག་ནི་རེད། གཅིག་གི་ནང་ཆུ་འཐུང་ཇ་འཐུང་ས་སྐོམ་འཐུང་ས་ཡིན་ན་ཆོག་ནི་རེད། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་ཡོད་ནི་རེད། གཅིག་དེ་ངེས་པར་དུ་སྟོང་བ་འཇོག་དགོས་ནི་རེད། ལ་ལ་དེ་སྔ་མོ་དེ་གི་ཕོ་ཁ་ནང་ལ་ཟ་མ་ལ་མེད་འཇོག་ནི་རེད། ནུབ་མོ་རྒྱགས་ཚིག་ཟ་འཇོག་ནི་རེད། དེ་ནས་རླུང་གི་ནད་ཡམས་གང་ཚར་ནི་རེད། དེ་ནས་ཟ་མ་དུས་ལྟར་དུ་ཡག་པོ་བཞེས་ཐུབ་གི་མི་འདུག་བ། དེ་བཞེས་ཡག་པོ་མ་ཐུབ་བཞག་ནས་ན་དེ་ནས་དེ་གི་ཚོ་ཆེ་བའི་ནད། གཅིན་སྙི་གི་ནད། ཁྲག་མཐོ་གི་ནད་དེ་རེད། དྲེག་གི་ནད་འདྲ་མི་འདྲ་མང་པོ་སྐྱེ་གི་ཉེན་ཁ་དེ་དེ་ཐོག་གི་བྱུང་གོ་གི། དེའི་རྒྱུ་རྐྱེན་གི་ད་དེ་གི་ཕོ་ཁ་དེ་ཨང་དང་པོ་ཚར་བཞག་འཇོག་ཡིན་ན་མིན་ན་བདག་སྐྱོང་ཡག་པ་ཟིག་བྱེད། ཡར་གསོ་སྐྱོང་ཡག་པོ་ཟིག་བྱེད་བཅུག་ནས་ན་ང་ཚོ་ལུས་ཁམས་ལ་ནད་ཡོང་དགོས་ནས་ན་དེ་ནས་དེ་གི་ད་ཁུར་བཀག་འགོག་བྱེད་ཀྱི་ནུས་པ་ཡག་པོ་ཆགས་ཚར་རེད་མ་གཏོགས། དེ་ནས་ད་ཕོ་ཁ་དང་པོ་ནས་དེ་གི་ནད་གཞི་རེད་སོང་ནས་ན་ནད་གཞན་པ་ཡོད་ནས་ན་དེ་གི་ད་དཔེ་བཞག་ནས་ན་ཨ་ཅག་གི་ནད་གཞན་པ་མང་པོ་ཡོད་གི་རེད་བ། དེའི་ཐོག་ནས་ད་དཔེ་བཞག་ནས་ན་ཕོ་ཁ་ནད་པ་ཅན་ཟིག་སོང་ནས་ན་ནད་གཞན་པ་ཟིག་གསོ་དགོས་རུང་དེ་གི་ཕོ་ཁ་ནང་གི་ཟ་མ་གི་འཚོ་བཅུད་ཆ་ལུས་པོ་སང་འགྲོ་ཐུབ་ནི་མ་རེད། ལུས་པོ་སང་འགྲོ་མ་ཐུབ་དུས་ནད་དེ་ཡར་གསོ་དགོས་ནས་ནད་པ་མགོ་དེ་ཡར་འཁྱོག་དགོས་ནས་ན་དཀའ་ལས་ཁག་པོ་རེད་འདུག་བ། ཨ་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཟ་མ་ཟ་ལུགས་གི་ཐོག་ནས་དེ་ནས་ཁྱེད་ཀྱི་ཅིག་ཆི་ཟེར་དགོས་འགྲོ། ཆི་ནས་གང་ནས་གི་དེ་གི་ཡག་པོ་ཟ་དགོས་ཀྱི་དེ་ཚོ་སྔ་མོ་ད་ཉིན་གུང་ཆ་ཡག་པ་ཟོས་ནས་ན་ཆོག་གི་ཨ་རེད། ཡིན་ནའང་ནུབ་མོ་གི་ཟ་མ་དེ་ཚོ་ཞི་སླ་མོ་དེ་གི་ཁི་ཆི་སྡུག་པོ་འདྲ་ཡིན་ནའང་དེ་གི་ཆོག་ནི་རེད། ཡིན་ནའང་དེ་གི་ཞི་སླ་མོ་ཟ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ལགས་སེ། རྒན་ལགས། སྤྱིར་བཏང་གི་ད་ལུས་པོ་བསྐྱེད་རྒྱུ་དེ་ལ་ཡང་དེ་གི་དགེ་མཚན་མང་པོ་ཡོད་རེད། བློ་རིག་བཏང་ཡ་ཟེར་གྱི་མེད་གི། རང་གི་ད་གཙང་སྦྲ་ཟེར་གྱི་མེད། ཕྱོགས་མང་ཐད་ནས་དེ་གི་དགེ་མཚན་འདྲ་ཡོད་རེད། ཡིན་ནའང་དེ་གི་ད་གཙོ་བོ་དེ་དེ་གི་དྲོད་ཀྱི་མང་དྲགས་སོང་ནས་ན། ཡང་དེའི་ཐོག་ནས་དེ་གི་ཁིར་ག་དེ་གི་ད་ཅིག་དུས་མ་ཡིན་པ་ལ་དྲོད་ཀྱི་འདྲ་ཨ་རེད། དེ་གི་ཞོར་སྐྱོན་ཡོད་ས་དེ་མོ་ཡོད་ཡོད་ནི་རེད། ཡིན་ནའང་དེ་གི་ད་གཟུགས་པོ་དྲོད་ཀྱི་གི་ཐོག་གི་དེ་གི་ཨ་ཆོ་བོད་པ་ཚོ་དེ་གི་གཙང་སྦྲ་གི་ཚད་ཐིག་ཐོག་གི་འདི་རེད་བཤད་སོང་ནས་ན་དེ་མོ་དེ་གི་ཚད་མང་པོ་ད་སྐྱེ་གི་མ་རེད་བསམ་གི་ན། རྒྱུན་ལྡན་གི་ང་ཆ་བལྟས་ཡོང་ནས་ན་ཕ་ཡུལ་ནས་མྱི་ཟིག་མར་ཐོན་ཁྱིམ་མ་ཐོན་དུས་ད་ལུས་པོ་དྲོད་ཀྱི་ད་ཨ་ཡ་དཀའ་ཆེ་ན་ཟིག་དྲོད་ནི་མི་ཟེར་མཁན་མང་པོ་ཡོད་གི་ངོ་མ། དེའི་ཐོག་ནས་དེ་གི་ད་ཅིག་ཆི་ཟེར་དགོས་འགྲོ། གཟུགས་པོ་དྲོད་ཀྱི་ལའང་རང་བྱུང་གི་ཆུ་ཚན་ན་ཞིག་ཅི་འདྲ་དེ་རིང་སོང་ནས་ན་ད་ལུས་ཁམས་གི་དེ་གི་ཅིག་སྐྱོན་གི་ནད་ལ་སོགས་སེལ་རྒྱུ་རེད། ཕྱོགས་མང་པོ་དེ་གི་ཐོག་གི་ཁྱད་པར་གི་དགེ་མཚན་ཡོད་ནི་རེད། ཡིན་ནའང་དེ་གི་དབྱར་ཁ་འདྲ་དེ་མིན་སོང་ནས་ན་དེ་གི་དྲོད་ཀྱི་དེ་གི་མང་དྲགས་ཀྱི་རེད། ཡིན་ནའང་དེ་གི་ད་འདི་དྲོ་གྲང་གི་ཐོག་གི་དམིགས་བསལ་གི་དེ་གི་ཁྱད་པར་འདྲ་ཡོད་རེད། དྲོད་ཀྱི་མང་དྲགས་སོང་ནས་ན་ཡང་དེ་གི་ཨ་ཆོའི་ལུས་པོ་གི་དེ་གི་ད་ཅིག་ཟུངས་ལ་གནོད་ཡ་ཟེར་ཡ་འདྲ་དང་དེ་ནས་ལུས་པོ་གི་བཅུད་ཤོར་ཡ་ཟེར་ཡ་འདྲ་ཡོད་ཡོད་ནི་རེད། ད་ཨ་ཆོ་དེ་གི་ཅིག་གྲོགས་པོ་མང་ང་ཟིག་ཆ་མཚོན་ནས་བཤད་སོང་ནས་ན་ང་རང་གི་དེ་གི་མང་པོ་རིག་ཡོད་ཀྱི་མ་རེད། ད་ཁ་ཤས་ཀྱི་ཁྲོད་ནས་གཟུགས་པོ་བཀྲུས་ཟིན་ན་བཀྲུ་ཁ་མི་ཉན་ནི་མང་པོ་ཡོད་གི་རེད། ལགས་སེ། ད་དེ་ཐོག་ངེད་ཀྱི་དུས་རིགས་ཀྱི་རེད་འདུག་བ། ང་ཚོ་གི་བོད་མི་གི་དེ་ག་རེ་རེད་ཟེར་ན། ཟླ་མཚན་ཡོང་པའི་གི་ཁ་ཐུག་དེ་ལ་མང་པོ་བཀྲུ་ཉན་གི་མ་རེད། དེ་ཁོ་གྲོང་བ་ཚང་མ་དེ་ཡར་ཤུགས་ཆེ་དེ་རེད་བ། དེ་འདྲའི་ཆུ་དེ་ཡང་ཁོ་གྲོང་བའི་གི་རིགས་གཏོགས་ཟེར་བ། དེ་ཡིན་དུས་དེ་ལ་དེ་མིན་པའི་གི་སྐབས་སུ་ད་ངས་རྟག་པར་རེ་ཞིག་སྔ་དྲོ་བཀྲུ་དགོང་དག་བཀྲུས་དེ་ནི་ཏེ་ཚི་ཏེ་ཚི་རྣོ་གི་ཡོད་རེད་བ། དེ་མ་གཏོགས་ད་ཉི་མ་ཅག་ཡ་ཅག་ཡ་བཀྲུས་དེ་གལ་ཡོད་རྒྱུ་མ་རེད། དེ་མ་གཏོགས་ག་རེ་རེད་ཟེར་ན་ད་སོ་སོའི་ཟླ་མཚན་སྐབས་སུ་དེ་ནི་ཆུ་འཁྱག་པ་རག་ཡ་ལ་སོགས་པ་དང་དེ་ནི་ཟ་མ་གྲང་མོ་ཟ་ཡ་ལ་སོགས་པ་དེ་ནི་ག་རེ་རེད་ཟེར་ན། ཁྲུས་མང་པོ་རྒྱག་ཡ་ལ་སོགས་པ་འོ་དེ་ཚོ་དེ་ཉུང་ཙམ་བྱེད་དགོས་འདུག་སྨན་པས་དེ་གསུང་གི་འདུག་དགོས་ཀྱི་འདུག་ཟེར་ན་ང་རང་ཚོ་ཤེས་ཀྱི་མ་རེད། དེ་ཁོང་གིས་དེ་ནས་གསུངས་ཡོང་བ་དེ་ཕར་ཞུ་ཡོང་གི་འདུག་དངོས་གནས་དཔེ་ཡག་པོ་རེད་རེད་ལ། དེ་ཡང་དེ་ནས་དེ་ཟེར་གི་འདུག་མི་དྲག་ནས་ཟེར་དེ་རྒྱལ་པོ། འདི་བ་གཟུགས་ཀྱི་བུ་མོ་མཛེས་པོ་ཅིག་འདུག་ཁྲིད་སོང་། དེ་མི་སུ་མི་སུ་སློབ་སྦྱོང་མང་པོ་ཞིག་རག་སོང་། གང་ལྟར་ཀྱང་ཁ་ཆེ་གི་ལོ་ནས་སློབ་སྦྱོང་མང་པོ་ཞིག་རག་གི་འདུག་ངོ་མ་ཟེར། ད་དུས་ཚོད་འཕྲོ་བརླག་བཟོས་ཟེར། མ་སོང་མ་སོང་བཀའ་དྲིན་ཆེ། གསུང་ཡ་དེ་ཚང་མ་དགོས་མཁོ་ཡོད་རེད་བ། དེ་དུས་ཚོད་འཕྲོ་བརླག་ཟེར་ནས་ཅི་ཡོད་མ་རེད། རེད་ལགས་སེ། ནང་དོན་ཡོད་ཚ་དེ་ཚང་མ་ཕན་ཐོགས་གི་རེད་བ། རེད་རེད་ཐུགས་རྗེ་ཆེ། ཨོ་དེ་མ་གཏོགས། བཀའ་དྲིན་ཆེ། ད་རྒན་བཀྲ་ཟེ་སོང་ནས་ན་འདིའི་སྐོར་ནས་ཆི་ཟེར་དགོས་འགྲོ། ཁོ་ཐད་གཏོང་དང་འབྲེལ་སོང་ནས་ཡང་དེ་གི་ཁ་སང་ཁྱེད་རེད། ང་ཚོ་ཚང་མ་གི་སེམས་ནང་ལ་ཡོད་རེད། ནད་པ་མང་བོ་ཟིག་ཁ་སང་ཁྱེད་དམིགས་བསལ་གི་ཕན་ཐོགས་སོང་ཨ་རེད། མང་བོ་ཟིག་གི་ཁ་པར་གྱིས་ཁྱོད་བཤད་གི་འདུག་ཅེས་དེ་ན་དེ་ན་གི་འདུག་དེ་སྨན་ན་སྟོན་རྒྱུ་ཡོད་ནི་ཨ་རེད་ཟེར། མང་བོ་ཟིག་གི་དོགས་འཚེར་ན་དེ་འདྲེ་ཡོད་ནི་པ་བཟོ་བཞག་ནི་རེད་ཟེར་གི་འདུག་རོགས་པ་མང་པོ་ཅིག་དེ་འདྲ་ཡོད། ཨ་རེད། ཁོ་ཚོས་ང་ཤུགས་རྐྱེན་སྤྲད་གི་འདུག་དེ་ང་སྤྲད་ཐུབ་གི་མི་འདུག་ངས་ད་བར་མཁན་པོ་གི་གསུང་འདྲ་ཉན་དེ་འདྲ་བཟོ་གི་ཡོད་མ་གཏོགས། ང་100%འབྲེལ་བ་ཡོད་དེ་ཟེར་གི་ནོ། མི་འདའ་སྐད་འཕྲིན་ནང་ལ་སྟོང་ཕྲག་གཉིས་འབྲེལ་བ་ཡོད་རེད་དེ། སྟོང་ཕྲག་གཅིག་དེ། ད་ལྟ་དེ་འདྲ་གི་ནད་པ་རེད་གི་ཟེར་ན་ཆོག་ས་ ངོ་མ་དེ་རེད་འདུག་མང་པོ་ཁ་སང་ཁེ་གཉིས་ཁ་བརྡ་བཤད་ཚར་རེད་བ། མང་པོ་ཁ་པར་ཐོན་ནི་ལ་ཉི་མ་གཉིས་གསུམ་ཟིག་ག་སྒོ་རྒྱབ་ཁང་འཇོག་གི་མི་འདུག་ལ་ཉན་མི་ཁོམ་གི་གཅིག་གི་གཅིག་བརྒྱབ་ནི་དེ་གཞན་པ་བརྒྱབ་ན་དེ་ཁ་པར་རྒྱག་གོ་གི་ཟེར་གྱི་དེ་ཤར་འགྲོ་རེད་བ་ཨ་རེད། དེ་ཁྱོད་ང་ནག་དོང་མི་ན་འཕེན་ཚར་ཟེར་འདུག་བ། མང་པོ་གི་རྒྱབ་ཚར་རེད་བ། ཁྱོད་བཤད་ཀྱི་དེ་ཁྱོད་ངས་ང་ན་ཀྱི་དེ་ཁྱོད་བཤད་གི་འདུག་ཟེར་འདུག་བ། ངས་ན་ཀྱི་ཁྱོད་ན་ཀྱི་བཤད་ནི་མ་གཏོགས་ནད་རྟགས་རེད་བ་ཨ་རེད། དེ་ཤུགས་རྐྱེན་གི་དེ་འདི་སྨན་ན་སྟོན་རྒྱུ་ཡོད་ནི་རེད་ཟེར་འདུག་ཡོད་ནི་རེད་ཟེར་ནི་ངས་སྨན་ཁང་ཁོ་ན་དེ་མི་དམངས་སྨན་ཁང་བཞི་བ་དེ་གཏོང་ཚར་ལྟ་ས་རེད། དེའི་ནང་ན་དེ་གི་བརྟག་ཞིབ་ཡིས་ད་ནད་ངོ་མས་དེ་གི་གཏན་འཁེལ་རེད་ནད་རེད་ཟེར་ཚར་ན་དེ་སྨན་འཐུང་ཆོག་རེད་མ་གཏོགས་ཡང་ང་གཏོང་ཚར་གི་སྨན་ཟིག་བསྐུར་ཤོག་ཟེར་གི་འདུག་གོ། རང་རང་བསྐུར་རྒྱུ་ཡོད་མ་རེད། དེ་ཚོ་སྨན་ནུས་པ་བཙན་པོ་ཡོད་རེད། དེའི་རྒྱུ་རྐྱེན་གི་དེ་གནད་འགག་ཅིག་ཡིན་ནི་ཉིད་དེ་དེ་གི་ཐམ་ཁྱོད་བཤད་པ་ནང་བཞིན་རེད་ད། གད་སྙིགས་གི་དེ་གི་ཟས་རིགས་དེ་ཚོ་ཨེ་རེད། ཡང་ཅིག་ཨ་ཆ་གི་མ་ཟ་མ་ཟ་མ་ཟ་ཟེར་བཞག་ནས་ན་གཙོ་བོ་ཨ་མ་ལ་རག་ལས་ཡོད་གི། ཨ་མ་གི་ཁ་ཚ་ཟིག་ཟོས་ཁ་པར་ཟིག་བལྟས་ནས་བཞག་རྗེས་ཁ་པར་མ་ལྟ་ཁ་ཚ་མ་ཟ་ཟེར་ནས་ན་ན་འགྲོ་ནི་མ་རེད་ན། དེ་ནས་དེའི་ཐོག་ནས་དེ་གི་དམིགས་བསལ་གི་བུད་མེད་ཚོ་ཞིག་ཧྲ་ལ་ཡེད་དགོས་གི་འདུག་ཨ་ན། དེ་ནས་དེ་གི་ད་ཅིག་ཅིག་དེ་ཚིག་མཛོད་དེ་ཚོ་ཡིན་སོང་ནས་ན་རྒན་གི་ཁར་སང་དེ་གི་ན་ཡིན་ན་དེ་གི་དེ་ཀི་ཀི་དེ་མྱང་ཆིག་ཟེར་ནི་རེད། ཟེར་དྲག་གི་འདུག་བ། དེ་ཚོ་ཧ་ལས་པ་ཅིག་ཆི་ཟེར་དགོས་འགྲོ། ད་དེ་ཚོ་ཁྱབ་བསྒྲགས་བཟོ་ཟེར་ཡག་པོ་འདྲ་རེད་བསམ་རྒྱུ་ད་ཟེར་དོ་ཡོད་ད། བཀའ་དྲིན་ཆེ། ཅ་ལེའོ་ཟེར་དང་ཆམ་པ་ནི་གི་རིམས་ཆམ་རེད། དེ་མོ་ཟིག་དམིགས་བསལ་གི་ཁྱབ་དགོས་ནི་རེད། སྨན་ཁང་ནང་སོང་ནས་ན་སྤྱིར་བཏང་གི་ནད་པ་ཆ་ག་ནད་ཡོད་དེ་སྨན་ཁང་ན་མྱང་འདུག་ནི་རེད། ད་ཡང་དེ་ཐོག་ཆམ་པ་རེད་དེ་གི་ཧོག་བཞག་དེ་ནད་དེ་བཅོས་དགོས་ནས་ན་ཡང་དེ་བས་དཀའ་མོ་འདྲ་རེད་གི་འདུག་རེད། ཡང་སྨན་གི་ཐོག་སྨན་གཞན་པ་ཧྲེ་དགོས་འདུག་བ། དེའི་རྒྱུ་རྐྱེན་གི་ད་གཙོ་བོ་དེ་ཁྱེད་ཅག་མྱི་མང་ས་འགྱོ་གི་ཡང་མིན་ན་ཟེར་ན་ཅིག་ཆམ་པ་ནམ་མཁའ་ལུམ་ཁན་འདྲ་བ་ན་རང་གི་ཁ་ཤབ་རེ་གོན་ནི་རེད། ཅིག་ཕྱི་ནས་གང་ནས་གི་ཅིག་ཟ་མ་ཟ་དེ་ཚོ་ལག་པོ་རེ་སྔ་ན་སྐྱེད་ཀྱི་འདྲ་ན་འདི་ཆ་ག་ཅིག་ཧྲ་ལ་ཡེད་དགོས། ཡིན་ནའང་ཆམ་པ་ལ་དེ་གི་རིགས་མི་འདྲ་བ་ཁ་ཤས་ཟིག་ཡོད་ནི་རེད། དཔེ་བཞག་ནས་ན་སྣ་ཆམ་ཟེར་གི་གྲེ་ཆམ་ཟེར་གི་གློ་ཆམ་ཟེར་གི་རིམས་ཆམ་ཟེར་གི་ཆམ་པ་ལ་རིགས་མང་པོ་ཡོད་ནི་རེད། སྣ་ཆམ་དང་གྲེ་ཆམ་གློ་ཆམ་ཡིན་སོང་ཙི་གི་ད་རང་གི་དེ་གི་ཆུ་ཁོལ་མང་ལ་ལ་འཐུང་ཟ་མ་ཡག་པོ་ཟོ་ཨེ་རེད། འཚོ་བཅུད་ཁ་གསབ་བྱེད་བཅུག་ནས་ན་དེ་ནས་དེ་གི་རིམ་བཞིན་དུ་ཁིར་ག་དྲག་འགྲོ་ནི་རེད། ཡིན་ནའང་དེ་གི་རིམས་ཆམ་ཡིན་སོང་ནས་ན་ད་དེ་གི་ཁིར་ག་དེ་གི་ཆམ་རིམས་གི་ནང་ནས་ཅིག་ཚབས་ཆེན་པོ་འགྲོ་གི་རེད། ད་སྤྱིར་བཏང་གི་དེ་གི་ཉི་མ་གསུམ་འདྲ་འདྲ་ཟིག་གི་སྨན་སྣ་ཁ་མང་པོ་བསྲེས་ཡོད་ནི་འཐུང་རྒྱུ་ཡོད་ནི་རེད་ན། དེ་ཚོ་དེ་གི་འཐུང་ནས་ན་དེ་གི་ཕན་ཐོགས་ཡོད་ནི་རེད། ཡིན་ནའང་དེ་ཐོག་ནས་མ་བ་ནས་ན་ཁབ་བརྒྱབ་བཞག་ནས་ན་དེ་གི་ད་ཁིར་ག་དེ་གི་ནུས་པ་ཆེས་ཡག་ཤོས་འགྲོ་ཟེར་དགོས་ག་ནུས་པ་མགྱོགས་ན་དེ་གི་དེར་དགའ་ནི་རེད། ཡིན་ནའང་སྨན་གི་འཐུང་ཡས་ད་བ་ནས་ན་དེར་དགའ་ནི་རེད། ཆི་ལ་ཟེར་ན་ཁབ་རྒྱག་རྒྱུ་དེ་དེ་གི་ཡུན་རིང་སོང་། ཁབ་རྒྱག་རྒྱུ་དེ་ཐེངས་མ་མང་སོང་དེ་རེད། རྗེས་མ་དེའི་ཆམ་པ་དེ་ན་འོང་ནས་ན་ཁབ་མ་བརྒྱབ་ནས་ན་དྲག་མི་ཐུབ་ཀྱི་དེ་མོ་གི་ཚ་ད་ཐོན་གྱི་ཡོད་གི། ཕྱི་ནས་གང་ནས་གི་དེ་གི་དང་པོ་རང་གི་ནུས་པ་ལ་བརྟེན་ནས་ཨེ་དྲག་ལྟ་དགོས་གི་རེད། དཔེ་བཞག་ན་ཆམ་པ་ཆུང་ཆུང་ཆ་ག་ཡིན་སོང་ནས་ན་ད་གྲེ་ཆམ་གློ་ཆམ་སྣ་ཆམ་ཟེར་དེ་རང་གི་ནུས་པ་ལ་བརྟེན་ན་བ་གི་རེད། ཡིན་ནའང་རིམས་ཆམ་ཡིན་སོང་ནས་ན་སྨན་དེ་གི་བདུད་ཁ་ཡོད་གི་རེད། བདུད་ཁ་ཅན་པོ་འཐུང་དེར་ཡིན་ན་དྲག་སྐྱེད་ཡོད་ནི་རེད། ཡིན་ནའང་དེ་གི་ཁབ་རྒྱག་མ་དགོས་ནས་ན་མ་དགོས་ནི་རེད་ག། ཁབ་རྒྱབ་ཀྱི་ལོབས་ཚར་དུས་རྗེས་མ་ཆམ་པ་དེ་ན་འོང་ནས་ན་ཡང་ཁབ་མ་བརྒྱབ་ནས་ན་མི་བ་གི་དེ་མོ་གི་ཚ་ཐུག་ཐོག་ཐོན་གྱི་ཡོད་གི། དེ་རྒྱུ་རྐྱེན་གི་དེ་གི་དེ་རིང་ཁ་སང་སོང་ནས་ན་རྒྱ་སྐད་ཀྱི་ཅ་ལེ་ཡོད་ཟིག་འདུག་གི། འདི་རིམས་ཆམ་ཅན་པོ་དེ་མང་པོ་འདྲ་སྨན་ཁང་ནང་ན་མང་པོ་འདྲ་བྱུང་གི་འདུག། ཁྱེད་ཅག་ཡང་སོང་ནས་ན་འདི་མཐའ་འཁོར་ན་ཡིན་ཡང་ཅིག་རང་ལ་སོ་སོའི་ཏོག་ཙམ་ལ་ཧབ་ཀྱི་ཅི་རེད་ཟེར་གྱི་མེད་གི་ན། ཚང་མ་ཏོག་ཙམ་ཡིན་ནས་ན་མ་གཏོགས་ཆམ་པ་ཆུང་ཆུང་ཟིག་སོང་ནས་ན་དེ་འགྲོ་སོང་མང་པོ་འདྲ་འགྲོ་གི་འདུག་འོ། ངོ་མ། དེ་ཆམ་པ་ཆུང་ཆུང་ཟིག་ན་སྨན་ཁང་ཆེ་བོ་ཟིག་ན་བསྡད་ཅི་ག་ནི་ཟེར་གྱི་མེད་གི་རེད། ཡང་སྨན་ཁང་ཆུང་ཆུང་ཟིག་སྟོན་དགོས་གི་རེད། དེ་ནས་དེ་རིང་200གི་ཁབ་རྒྱབ་སེ་200ཁབ་རྒྱབ་ད་ཡང་ཁྱེད་ཆོ་ཕ་ཡུལ་ནས་མར་སྤྱིར་བཏང་གི་འགྲིམ་འགྲུལ་འགག་ལ་རེད་ཟེར་གྱི་མེད་གི། འགྲོ་སོང་འགྲོ་གི་འདི་དག་ཡང་ཆམ་པ་ཟིག་ན་བཞག་པ་དེ་ནས་དེ་གི་ལྟར་གི་ན་ཆི་ཟེར་གི་འགྲོ་གནམ་འདི་ཁྱེར་གི་ན་ལོ་ཡག་ཟེར་གྱི་ཟིག་ཡོད་རེད་བ། སྨན་པ་ཆ་སྒོར་མོ་མང་པོ་ཡོད་ཐོན་འོང་འདིར་ཁྱེད་ཆ་སྒོར་མོ་མང་པོ་ཟ་འགྲོ་རེད་བོ། ཨ་ལ་ཀི་རི་ཡིན་ངོ་མ་རང་སོ་སོ་གི་ཅིག་ཧྲ་ལ་འདྲ་ཟིག་ཡིན་ན་མ་གཏོགས་ན། ན་སོང་ནས་ན་ད་ཆམ་པ་ཆུང་ཆུང་ཟིག་ན་མ་ན་ན་དགའ་ནི་རེད་ངོ་མ། དེ་ནས་དེ་རིང་ཁ་སང་འདིའི་སྐོར་གི་ནད་པ་ཡང་མང་པོ་འདྲ་བྱུང་གོ་གི། ཁྱེད་ཆ་མཐའ་འཁོར་ན་མེད་ནས་ན་ཐང་ད་ང་ནམ་གྱི་སྨན་ཁང་ནང་ན་ཡོད་རེད་བ། ད་འཆམ་པ་རྣམས་ཀྱི་མང་པོ་ཐོན་སོང་དུས་ཡ་ད་ངས་ཡང་འདི་ཚོ་བསྒྲགས་དགོས་ས་དགོས་པ་ཆ་ག་ཁྱེད་ཆ་ཞིག་ཉོན་ད་ཟེར་ཡང་ད་ཡང་ན་མ་བཤད་འགྲོ་རེད། ནང་ཁུལ་མང་པོ་ཡོད་རེད་ན། སྤྱིར་བཏང་གི་དེ་གི་ད་འཁོར་དུག་ཟེར་གི་འདུག་ཀྱི་དེ་དེ་རླངས་འཁོར་ནང་འགྱོ་དགོས་དུས་དེ་སྣུམ་གི་དྲི་མ་ཚོར་དེ་རིང་སོང་ནས་ན་ཨ་ཅག་དེ་རྩ་ཟིག་ཡོད་ནི་རེད། དེ་ཡང་དམིགས་བསལ་གི་ཤུགས་རྐྱེན་ཐེབས་པས་ད་དེ་གཞན་པ་ལོག་ཀྱི་འདྲ་འདྲ་དེ་ཡོད་ནི་རེད། ཡང་མང་ཆེ་བ་ཟིག་གི་རླངས་འཁོར་ནང་མ་བསྡད་དེ་གི་འདང་རྒྱག་ནི་རེད། ད་ང་དེ་རིང་འཁོར་དུག་ན་ཨེ་འགྲོ་བསམ་མི་འདང་རྒྱག་ནི་རེད། ཡིན་ནའང་དེ་གི་སྐབས་སྐབས་སུ་དེ་ཐོག་ནས་ཐབས་ཤེས་འདྲ་སྤྲད་ཀྱི་ཡོད་གི། ངས་དངོས་སུ་དེ་མོ་ཉམས་མྱོང་ཟིག་བཤད་ད། དཔེ་བཞག་ནས་ན་དེ་གི་ངེད་ཀྱི་ཨ་མ་དང་འཁོར་དུག་ན་ན་དེ་གི་ཧ་ལས་པ་ཅིག་སྐད་ཆ་སང་ཉིན་འགྲོ་དགོས་ན་དེ་རིང་ནས་ད་ང་སང་ཉིན་འཁོར་དུག་ན་འདྲ་ཟེར་སེམས་མ་དྲང་མོ་འཛིན་རེད། དེ་ནས་སྐབས་སྐབས་སུ་ཐེངས་དང་པོ་ཟིག་ཡ་དེ་ངེད་ཀྱི་ཕུ་བོ་གི་ཤོད་བཤད་ནི་རེད། ལམ་ནང་ན་མ་འགྲོ་དུས་ཁྱོད་ཡིན་ན་མིན་ན་སྔ་ན་ཡ་ཧ་ཅིག་སྟོན་འདུག་ཨ་མི་ཚེ་དེ་རིང་རླངས་འཁོར་ཅིག་ཡ་ཧ་ཟིག་རེད་གི་མེད་གི། ང་གཉིད་ད་ཡོང་གི་རྒྱག་འགྱོ་ནས་འཆི་ཤི་ཟེར་ངེད་ཀྱི་ཕུ་བོ་གི། ཁོ་སྐྲག་ནི་རེད་བ། ད་ཆི་རེད་འགྲོ་ན་སེམས་སྔ་ན་འདི་བས་སྙིགས་ཆེ་བའི་བསྟན་འདུག་དེ་ཐོག་སེམས་འཁོར་ནི་འཁོར་དུག་མ་ན་གྱི་འདྲ་དེ་མོ་ཐབས་ཤེས་ཡང་སྤྲད་ཀྱི་ཡོད་གི། དེ་ནས་ད་སྤྱིར་བཏང་གི་དེ་གི་ཁུ་ནག་འཐུང་ནས་ན་ཁྱེད་རྣམས་ཀྱིན་དེ་གི་ཆི་ཟེར་དགོས་འགྲོ། ཕོ་ཁ་ལག་ནོར་ནི་རེད། རུས་པ་ལག་ནོར་ནི་རེད། གནོད་སྐྱོན་ཡོད་ས་མང་པོ་ཟིག་ཡོད་ནི་རེད། ད་ལ་ལ་ཡང་ཁུ་ནག་འཐུང་ནས་ན་དེ་གི་འཁོར་དུག་དེ་ཚོ་ཕན་ཐོགས་ཡོད་གི། དེ་སྣ་ཁ་གཅིག་ཡིན། སྣ་ཁ་གཉིས་པ་དེ་འཁོར་དུག་ན་གྱི་འདྲ་ཡིན་སོང་ནས་ན་ད་ལག་པ་གི་འདི་མཚམས་ན། ཁིར་ཀ་དེ་གི་རྒྱ་གི་ཧུ་ཀུ་ཟེར་ནི་རེད། རྩ་ནི་ཙིག་ཡོད་ནི་རེད། འདི་འཕུར་མཉེད་བཟོ་གྱི་འདྲ་འདྲ་དེ་ལྟར་ཡིན་སོང་ནས་ན་ཡང་འཁོར་དུག་ལ་ཕན་ཐོགས་ཡོད་ནི་རེད། དེ་སྣ་ཁ་གཅིག་ཡིན། སྣ་ཁ་གཉིས་པ་དེ་དེ་གི་ད་ཨ་ཆེ་རྣ་ལྟག་རྣམས་ཀྱིན་འཁོར་དུག་གི་དེ་མོ་སྦྱར་རྒྱུ་འོག་གི་ཆུང་ཆུང་ཟིག་ཡོད་སོང་ན་ན། འདི་ཚང་མ་སྦྱར་རྒྱུ་ཟིག་ཡོད་ནི་རེད། དེ་སྦྱར་རྒྱུ་མ་ལོན་ན་ཁྱིམ་ནང་ན་ཅ་རྒ་ཡོད་ནི་ན་ཅ་རྒ་རློན་པ་ཅན་པོ། དེ་འདིར་ཡག་ལྟ་བས་ད་དེ་གི་ཅ་རྒ་འདི་ཐོག་སྦྱར་རྒྱུ། དེ་ནས་ལག་པ་གི་འདི་མཚམས་གི་མར་སོར་གསུམ་སྦྱར་དགོས་ནི། འདི་མཚམས་གི་སོར་གསུམ་སྦྱར་ས་བ་ཡང་ཅ་རྒ་རློན་པ་འདི་ལ་སྦྱར་རེད་ནི། དེ་རིང་ནའང་དེ་གི་འཁོར་དུག་མི་ན་སྐྱེ་ད་ཕན་ཐོགས་ཡོད་ནི་རེད། འདི་དེ་གི་ཀྲུང་ལུགས་ཀྱི་གསོ་བ་རིག་པའི་དེ་གི་གཞུང་དང་བསྟུན་སོང་ནི་གི་དེ་གི་ཆི་ཟེར་དགོས་འགྲོ་ཤེས་བྱ་ཟིག་རེད། དེ་དེ་གི་འདི་ཐོག་འཕུར་མཉེད་བྱེད་ཀྱི་འདྲ། འདི་ཚང་མ་ཅ་རྒ་སྦྱར་གྱི། འདི་ཚང་མ་ཅ་རྒ་སྦྱར་གྱི་རེད། དེ་ནས་ཁྱེད་མངར་ཆུ་ཅན་པོ་དེ་གི་ཕུ་ཐག་དང་འདྲ་འཐུང་རྒྱུ་ཡོད་ནའང་དང་པོ་རེད། དེ་འཐུང་ནས་ནའང་དེ་གི་ཆོག་ནི་རེད། དེ་འདྲ་བ་ད་རུང་རྒྱ་སྐད་གི་མ་ལ་སོན་ཚེ་སྨན་ཡང་ཆུང་ཆུང་མ་ཟིག་བྱེད་ཀྱི་ཡོད་ནི་རེད། དེ་གཉིས་ཀ་སོང་ནས་ན་འཁོར་དུག་ཚབས་དྲག་པོ་ན་ནས་སོང་ནས་དེ་ཅིག་ནུས་པ་དེ་གི་ཆེན་པོ་འདྲ་ཡོད་རེད། ཡིན་ནའང་གཙོ་བོ་དེ་གི་ད་སྨན་པ་མེད་ས་སྨན་མེད་ས་ཟིག་ནས་སོང་ན་རང་གི་ཐབས་ཤེས་སྤྲད་དགོས་འདུག་རེད། ཅ་རྒ་རློན་ཅག་ནས་ཅ་རྒ་འདི་རྣ་ལྟག་སྦྱར་ན་ཉན། ལག་རྩར་སྦྱར་ན་ཉན་གི། དེ་ནས་འདི་ཐོག་འཕུར་མཉེད་བཟོ་གྱི་འདྲ་འདྲ་ཨེ་རེད། དེ་ཡིན་ནའང་དེ་གི་ཐབས་ཤེས་སྤྲད་ཆོག་གི་རེད། དེ་དེ་གཅིག་གཅིག་མེད་ནས་ནའང་ཁུ་ནག་འཐུང་ནས་ནའང་དེ་གི་གནོད་སྐྱོན་ཡོད་ནི་རེད། ད་འཁོར་དུག་ཡང་དེ་ཚེ་ཕན་ཐོགས་ཡོད་རེད། ལགས་སེ། གཉིད་མི་ཡོང་རྒྱུ་དེ་འུ་ཆོ་བོད་གི་ཐོག་བཤད་སོང་ནས་ན་དེ་གི་རླུང་གི་མགོ་མཐོ་སོང་ནས་ཡིན་ནི་རེད། ཡིན་ནའང་དེ་ནད་ཀྱི་རྐྱེན་གི་དེ་ནས་དེ་གི་གཞན་པ་གི་ནད་ཀྱི་རྐྱེན་གི་གཉིད་མི་ཡོང་ནི་ཡང་ཡོད་ནི་རེད། ཡིན་ནའང་རྒྱུན་ལྡན་ལྟར་ཆ་མཚོན་ནས་བཤད་སོང་ནས་ན་ད་རླུང་གི་མགོ་མཐོ་ནས་ན་རླུང་གསང་མནན་དགོས་ནི་རེད། དཔེ་བཞག་ནས་ན་ཟ་མ་བཅུད་ཅན་ཨེ་རེད། དེ་ནས་ཨ་ཆུ་གི་དེ་གི་ད་མར་གི་དེ་གི་ཇ་དཀྲུག་མ་བསྐོལ་གྱི་འདྲ་འདྲ། དེ་བཞིན་དུ་དེ་གི་ད་ཨ་ཆུ་རུ་ཁ་ཡོད་གི་ན་དེ་འཐུང་གྱི་འདྲ་འདྲ། དེ་ནས་རླུང་གསང་ཟེར་བཞག་དེ་ཨན་སྟོང་ཚིགས་པ་དང་པོ་རླུང་གི་གསང་ཟེར་ནི་རེད། དེ་ནས་དེ་གི་ད་ཨན་སྟོང་ཚིགས་པ་དང་པོའི་ཐོག་དེ་གི་དྲོད་དུགས་བྱེད་ཀྱི་ཡང་མིན་ན་མེ་བཙའ་འཇོག་གི། ཐ་ན་འདི་སྐྱུག་ཚིགས་ཡོད་གི་རེད། སྐྱུག་ཚིགས་ཡིན་ན་དེ་ཐོག་དེ་གི་མར་བསྐུ་གྱི་འདྲ་དེ་ཡིན་ནའང་དེ་གི་ཕན་ཐོགས་ཡོད་ནི་རེད། ཡིན་ནའང་གཙོ་བོ་དེ་དེ་གི་ད་ནུབ་མོ་དེ་གི་གཉིད་ཡོང་ཁ་གཉིད་མི་ཡོང་གྱི་འདྲ་འདྲ་དེ་རིང་སོང་ནས་ན་དེ་མོ་གི་ཐབས་ཤེས་དེ་ཚོ་བཀོལ་སྤྱོད་བྱེད་མ་བ་ནས་ནའང་གཙོ་བོ་དེ་གི་ད་ཅིག་གཉིད་ཡོང་བྱེད་གི་རོལ་མོ་འཇམ་པོ་ཡོད་གི་རེད། མགོ་གཉིས་ཁ་དེ་མོ་རེ་བཞག་ཨེ་དེ་ཉན་ནས་ད་སེམས་མ་འདྲ་མི་འདྲ་མང་པོ་མི་དྲན་གྱི་འདྲ་དེ་ལྟར་རིང་སོང་ནས་ན་ཡང་གཉིད་ཡོང་རྒྱུ་ལ་ཕན་ཐོགས་ཡོད་ནི་རེད། ཡིན་ནའང་སེམས་དེ་ཁྱེད་ཀྱིས་ཕྱི་བདག་འཛིན་བྱེད་མི་ཐུབ་ཀྱི་འདྲ་དཀའ་མོ་འདྲ་ཡོད་ནི་རེད། ཁ་པར་མ་བལྟས་དེ་ན་བཞག་ཡར་གཉིད་བཅག་ནས་ན་འདང་མང་པོ་བརྒྱབ་པ་དེ་ཧི་ཀ་གཉིད་མི་ཡོང་ངེ་ད་ཆི་ཟེར་གི་འགྲོ་ཡར་སར་ཡོང་གྱི་འདྲ་དེ་མོ་ཡོད་ནི་རེད། དེ་ཐོག་ནས་དེ་གི་ད་རོལ་མོ་སྙན་མོ་ཉན་གྱི་འདྲ་དོན་དག་མང་པོ་འདང་རྒྱག་མ་དགོས་ནས་ན་འདང་མ་རྒྱག་དེ་རིང་ན་དེ་གི་སེ་ར་གཉིད་ཡོང་རྒྱུ་ལ་ཅིག་ཕན་ཐོགས་ཡོད་ནི་རེད། ཡིན་ནའང་ལོ་ལོ་འདྲ་འདྲ་དེ་གི་ལོ་རྒས་བཞི་འདྲ་དེ་མིན་སོང་ནས་གཙོ་བོ་རླུང་གསང་ཆ་ག་ན་རྒྱུ་དེ་གལ་ཆེན་པོ་རེད། རླུང་གསང་ཨན་སྟོང་ཚིགས་པ་དང་པོ་རླུང་གི་གསང་ཟེར་གྱི་ཡོད་རེད་བ། རེད། གཉིས་པ་མཁྲིས་གསང་། གསུམ་པ་བད་ཀན་གསང་ཟེར་གྱི་དེ་འདྲ་བ་རེད། ད་ཨན་སྟོང་ཚིགས་པ་དང་པོ་ཡིན་སོང་ཙི་གི་ཨ་ཆ་སྐད་རྒྱུག་འདི་མཚམས་གི་ཚིགས་པ་ལོག་ལོག་དང་པོ་མཚམས་རེད། དེ་ནས་ཨ་ཆ་སྐྱུག་ཚིགས་ག་མར་བསྐུ་གྱི་འདྲ་འདྲ་དེ་རིང་ནའང་ཕན་ཐོགས་ཡོད་ནི་རེད། དེ་ནས་དེ་གི་རྐང་བ་དེ་ཚོ་དེ་གི་ད་ཅ་རྒ་དང་དེ་ནས་དེ་གི་ཁིར་ག་དེ་མོ་གི་ནང་ང་དེ་གི་རྐང་བ་སྦོང་རྒྱུ་ཨེ་རེད། དེ་ལྟར་ཡིན་སོང་ནས་ན་ཡང་དེ་གི་ཕན་ཐོགས་ཡོད་ནི་རེད། ལགས། མཚན་མོ་དུས་ལྟར་དག་གཉིད་ཟིག་འདུག་རྒྱུ་དེ་སྔར་དང་བསྡུར་སོང་ན་ཁ་ཁ་སོ་སོ་རེད་ཚར་ནི་རེད། དམིགས་བསལ་གི་དེ་གི་ད་ཅིག་ལས་ཀ་དབང་ཡིན་ན་ཆོག་གི་ཨེ་རེད། དེ་རིང་ཁ་སང་བརྡ་འཕྲིན་གི་དུས་རུ་ཡིན་དུས་ནུབ་མོ་ཁ་པར་ནང་ང་དེ་ཚོ་བརྙན་འདྲ་ཡག་པོ་ཤར་ཡོང་དེ་རིགས་ལྟ་རྒྱུ་འདྲ་འདྲ་ཡོད་ན་ཡང་དེ་སེམས་ཆགས་ནས་གཉིད་ཁ་ཉན་ནི་མ་རེད། གཉིད་ཟིག་འདུག་རྒྱུ་སྤྱིར་བཏང་གི་ད་དེ་གི་ཆུ་ཚོད་10་གི་སྔུན་ནས་གཉིད་ཐུབ་ནས་ན་མ་བ་རུང་11་གི་སྔུན་ནས་གཉིད་ཐུབ་ནས་ནའང་ཧ་ལས་པ་དེ་གི་ཡག་པོ་ཡོད་ནི་རེད། ཡིན་ནའང་དེ་རིང་ཁ་སང་དུ་བ་གི་ཡོད་ནི་མ་རེད། དེ་ཡིན་ནའང་དེ་གི་ད་གཉིད་ད་སངས་ཟེར་གྱི་ཟིག་གཉིད་སངས་འགྲོ་ཟེར། ཆུ་ཚོད་དེ་གི་ད་དང་པོ་གཉིས་པ་ཚད་མ་ཐོན་དུས་གཉིད་སངས་ཡེ་ད་གཉིད་བསམ་རུང་གཉིད་ཁ་ཉན་ནི་མ་རེད། གཉིད་སངས་འགྲོ་ཟེར་གྱི་ཟིག་ཡོད་ནི་རེད། དེ་ནས་གཉིད་མ་ཡོང་ནི་རྒྱུ་རྐྱེན་གི་ད་གནད་དོན་གང་དག་ཟིག་བྱུང་གི་ཡོད་ཁུ་ཟེར་སོང་ནས་ན། གཅིག་ཏུ་ཨ་ཅག་མགོ་གི་སྐྲ་དེ་ཚོ་ཅིག་ཆད་འགྱོད་ཀྱི་ཉེན་ཁ་ཡོད་ནི་རེད། ཆི་ཟེར། གཅིག་ཏུ་དེ་གི་མགོ་གི་སྐྲ་ཆད་ཀྱང་ནུབ་མོ་དུས་ལྟར་དུ་ཡག་པོ་མ་གཉིད་གཉིད་ཆག་ཁུར་ནོ་རྐྱེན་གི་བྱུང་ཁ་ཉན་ནི་རེད། དེ་ནས་ཁ་ངོ་ལ་སྒེག་གཉེར་གཏོད་དགོས་ནི་ནའང་ནུབ་མོ་དེ་གི་ཡག་པོ་གཉིད་མ་ཐུབ་ན་གཉིད་ཆག་ཁུར་ནོ་རྐྱེན་གི་སྒེག་གཉེར་བྱུང་རྩ་ནི་རེད། སྒེག་སླ་ནི་རེད། གསུམ་དུ་དེ་གི་སྐྲ་དེ་ཚོ་དཀར་པོ་རེད་ཀྱི་ཡང་དེ་གི་ནུབ་མོ་མ་གཉིད་ནི་དང་དེ་གི་འབྲེལ་བ་ཡོད་ནི་རེད། དེ་མི་ཚད་གི་ད་ཨ་ཅག་བོད་སྨན་གི་ནང་ན་རླུང་ཟེར་གྱི་ཟིག་རེད་ན། རླུང་དང་མཁྲིས་པ་བད་ཀན་གསུམ་པོ་ཡག་ཧ་སྙོམས་སྒྲིག་ཡིན་ན་ཆ་ན་ནི་མོ་རེད། ཡིན་ནའང་ནུབ་མོ་ཡག་པོ་མ་གཉིད་ཚར་དུས་ད་རླུང་གི་མགོ་མཐོ་ཡོང་ནི་རེད། རླུང་གི་མགོ་མཐོ་ཡོང་དུས་སེམས་མ་དྲན་རྒྱུ་མང་ནི་རེད་བོ། དེ་གི་རླུང་དེ་ཡང་ཞིང་གཡོ་བའི་དེ་གི་མཚན་ཉིད་ཡིན་ནི་རེད། ཉི་མར་ལྡན་ན་སྲེག་པའི་གྲོགས་བྱེད། ཟླ་བར་ལྡན་ན་བསིལ་བའི་གྲོགས་བྱེད་ཟེར། རླུང་གི་མགོ་དེ་ཡར་མཐོ་སོང་ནས་ན་ཡང་མོ་ཡང་མོ་ཟེར་རེ་འགྲོ་རེད། དེ་ནས་དེ་གི་ད་དེ་དང་འབྲེལ་སོང་ནི་སྙིང་ནད་བྱུང་རྒྱུ་འདྲ་དེ་མོ་ཡང་ཡོད་ནི་རེད། དེ་ནས་ད་སེམས་ཁམས་མི་སྐྱིད་ཀྱི་དོགས་འཚེར་གི་ནད་བྱུང་རྒྱུ་དེ་འདྲ་ཡང་ཡོད་ནི་རེད། དེ་དང་འབྲེལ་སོང་ནས་ད་རྒྱ་ཆེན་པོ་བཤད་སོང་ན་ད་རུང་འདྲ་མི་འདྲ་མང་པོ་ཡོད་ནི་རེད། ཡིན་ནའང་གཙོ་བོ་ཆ་ག་དེ་ཆ་ག་རེད། སྐྲ་འཐོར་འགྱོ་གི། སེམས་ཁམས་མི་སྐྱིད་ཀྱི། སྙིང་ན་གི་ཨེ་རེད། དེ་ནས་དེ་གི་སྒེར་ཁ་རྩ་མོ་ཡོད་ཀྱི། སྒེར་གཉེར་དོད་ཡོང་གི། སྐྲ་དཀར་རོ་ལེན་འགྱོ་གི། དེ་ཆ་གཙོ་བོ་གཙོ་བོ་འདྲ་རེད། བཤད་དགོས་ནས་ན་ཅིག་ཡིད་སྐྱོ་བ་འདྲ་ཟེར་དགོས་ན་ན་ཧ་ལས་པ་ཕངས་སེམས་ཆེན་པོ་འདྲ་འདུག་ཡིན་ནའང་དེ་གི་ད་ང་སྨན་པ་ཟིག་འདུག་ཅིག་མྱིང་དུ་ཡོད་སོང་། གོས་ཟས་དཀར་རོ་དུ་གོན་ནས་དེ་གི་གོ་སྐབས་དུ་ཡོད་སོང་ནས་ན་འདི་ཐོག་ནས་ཅིག་འགན་ཁུར་རེ་དེ་གི་ཁི་ཆི་རེ་བཤད་ཐུབ་ནས་ན་དགེ་བ་རེད་ན། དེ་ནས་ད་དཔེ་བཞག་ནས་ན་དེ་གི་མངལ་ཆགས་ཟིག་འདུག་ཅི་འདི། ད་སྤྱིར་བཏང་གི་དེ་གི་ཆི་ཟེར་དགོས་འགྲོ་ཆུ། ཁིར་ཀ་དུས་ཚོད་ངེས་ཅན་ཟིག་ཡོད་ནི་རེད་བ། ཡིན་ནའང་དེ་གི་ད་འདི་དེ་གི་མངལ་དུ་དེ་གི་ཞུགས་དགོས་ནས་ན། སྤྱིར་བཏང་གི་དེ་གི་མངལ་མ་ཆགས་ནས་སྔོན་ན་ཟེར་དགོས་བ། སྐྱེས་པ་ཕོ་དང་འབྲེལ་བ་མ་བྱས་ནས་སྔོན་ན་ཡང་དེ་གི་ཐབས་ཤེས་འདྲ་མི་འདྲ་ཡོད་རེད་བ། དེ་མོ་དེ་བཀོལ་སྤྱོད་བྱེད་དེ་ལོ་ནའང་དང་བོ་ཡིན་ནི་རེད། ཡིན་ནའང་དེ་གི་མངལ་ཆགས་ཚར་དུས་དཔེ་བཞག་ནས་ན་དེ་གི་གཟའ་འཁོར་དང་པོ་གི་ནང་འདྲ་ཟིག་ཡིན་སོང་ནས་ན་སྨན་འདྲ་གི་ཞུགས་དགོས་ནས་ན་རྩ་བོ་འདྲ་ཡོད་རེད། ཡིན་ནའང་དེ་ལས་བརྒལ་སོང་ནས་ན་ཧ་ལས་པ་དེ་གི་དཀའ་ལས་ཁག་པོ་དང་འཇིགས་སྣང་སྐྱེ་བོ་འདྲ་ཡིན་ནི་རེད། དཔེ་བཞག་ནས་ན་ད་ཞ་ཞི་ཆགས་སྟངས་གི་ཐོག་གི་བཤད་སོང་ནས་ན་ང་ཆོ་བོད་གི་གསོ་བ་རིག་པའི་ནང་ན་བཤད་ནི་རེད་བ། ཟླ་བ་དང་པོ་བདུན་ཕྲག་དང་པོ་དེ་འོ་མ་རི་མ་བླུགས་འདྲ་ཁུ་ཁྲག་འདྲེས་ཟེར། དཔེ་བཞག་ན་ཆེ་ཞོ་བླུགས་དགོས་ནས་ན་ཞོ་ཟིག་རི་མ་སྨྱུག་དགོས་རེད་བ། དེ་ནས་དེ་འོ་མ་དང་ཞོ་གཉིས་ཀ་དེ་དེ་གི་ཁིར་ཀ་རི་མ་གི་ལྟར་དགོས་གི་འདུག་བ་ཨ་རེད། ཟླ་དང་པོ་བདུན་ཕྲག་དང་པོ་དེ་འོ་མ་རི་མ་བླུགས་འདྲ་ཁུ་ཁྲག་འདྲེས་ཟེར། ཁུ་བ་དང་ཁྲག་གཉིས་ལྷན་ན་འདྲེས་འགྱོ་རེད། དེ་སྐབས་སུ་འདྲ་ཟིན་སོང་ནས་ན། སྤྱིར་བཏང་གི་ཆི་ཟེར་དགོས་འགྲོ་མངལ་ཞུགས་དགོས་ནས་ན་རྩ་བོ་འདྲ་ཡོད་ནི་རེད། ཡིན་ནའང་དེ་གི་བདུན་ཕྲག་གཉིས་པ་ནུར་ནུར་པོ་རུ་འགྱུར་ཟེར། ཨ་ཆེ་དེ་གི་ཞོ་དེ་ཡག་པོ་ཆགས་མེད་ནས་ན་ནུར་ནུར་པོ་འདྲ་ཟེར་གྱི་ཡོད་ཁོ་ཨེ་རེད། དེ་མོ་གི་ཚགས་ཞིག་ཟ་ཐོན་ནོ་འདྲེ། དེ་ནས་བདུན་ཕྲག་གསུམ་པ་ཞོ་ཆགས་ལྟ་བུར་སྣང་ཟེར། གཟའ་འཁོར་གསུམ་པའི་སྐབས་ཡིན་སོང་ནས་ན་ཨ་ཆེ་ཞོ་ཟིག་བླུགས་སོང་ན་ཞོ་ཡག་ཧ་ཆགས་གི་འདུག་བ་ཨ་རེད། དེ་མོ་གི་ཚད་ཅིག་ག་ཐོན་རྒྱག་ནི་རེད། དེ་ནས་ད། ཟླ་བ་དང་པོ་བདུན་ཕྲག་དང་པོ་འདི་འོ་མ་རི་མ་བླུགས་འདྲ་ཁུ་ཁྲག་འདྲེས། བདུན་ཕྲག་གཉིས་པ་ནུར་ནུར་པོར་གྱུར། བདུན་ཕྲག་གསུམ་པ་ཞོ་ཆགས་ལྟ་བུར་སྐྱེས་བུ་འདོད་པ་དེ་དུ་འཐད། དེ་ནས་མཚན་མ་གསལ་མོད་ཀྱི་གོང་དུ་བྱ། འདིས་སྟོབས་ལྡན་པ་ལས་ཀྱང་ཟུར་འདོན་ནས། སྐར་མ་རྒྱལ་ལ་སྐྱེས་པ་བུ་ཡི་གཟུགས་ཟེར། ཁིར་ཀ་དེ་མོ་རྩ་ཚིག་འདོན་རྒྱུ་ནི་འདི་དག་མངལ་ཆགས་སྟངས་གི་ཐད་རེད། ཡིན་ནའང་དེ་གི་ད་དཔེ་བཞག་ནས་ན་ཟླ་བ་1་ཡན་ཆོད་བརྒལ་འགྱོ་རྒྱུ་ཨེ་རེད། ཟླ་བ་གཉིས་པ་བདུན་ཕྲག་ལྔ་ན། ཟླ་བ་གཉིས་པ་བདུན་ཕྲག་ལྔ་པ་ལ་མངལ་གནས་ལུས་ཀྱི་དང་པོ་ལྟེ་བ་ཆགས་ཟེར། ཨ་ཉོག་ཆུང་ཆུང་གི་དང་པོ་ལྟེ་བ་དེ་སར་ཆགས་ཡོང་ནི་རེད། དེའི་སྐབས་སུ་འདྲ་ཟེར་སོང་ནས་ན་ད་སྤྱིར་བཏང་གི་ཆི་ཟེར་དགོས་འགྲོ། ལྟེ་བ་ཆགས་པ་ཙམ་མ་རེད། དེ་གི་ཁི་ཆི་ཟིག་ཡར་ཟླ་བ་1་ཡན་ཆོད་ད་བརྒལ་ཚར་སོང་ནས་ན་ད་ཞག་ཅིག་གི་དེ་གི་རྐང་ལག་སྟོད་ཀྱི་རེད། དེ་ནས་མྱིག་ཆ་ག་ཟུར་སྐྱེ་ཡོང་རྒྱུ་ཤར་སྐྱེ་ཡོང་རྒྱུ་རེད། མྱི་ཟིག་གི་དབྱིབས་འགྲོ་དེ་སར་ཐོན་དགོས་རེད་བ། དེའི་སྐབས་སུ་སྨན་འཐུང་ན་དེ་གི་བ་འོ་ནི་མ་རེད། མ་བ་དེ་དེ་ཆི་ཟེར་དགོས་འགྲོ། ཨ་ཆ་བོད་རེད། དེ་གི་ཆི་ཟེར་དགོས་འགྲོ། བྱམས་སེམས་ཅན་དུ་མིན་སོང་ནས་ན་འདི་མོ་གི་དོན་དག་འཕྲད་སོང་དེ་ཧ་ལས་པ་དེ་གི་སེམས་ནང་དཀའ་ཁག་ཆེན་པོ་ཡོད་ནི་རེད། དཔེ་བཞག་ནས་ན་དེ་མངལ་གི་ནང་གི་མར་འབྱིན་དགོས་དུས་དེ་ནས་དེ་གི་ཡོང་མི་ཐུབ་བས་ཨེ་རེད། སྨན་གི་ཞུགས་མི་ཐུབ་དེ་རིགས་དུས་རྐང་བ་ལ་ཧ་ཆ་ཁེ་ར་བཙན་ཐབས་གི་བཅད། དེ་ནས་དེ་གི་མགོ་ཁེ་ར་བཅད་དེ་རིགས་མར་ལ་ཡོང་དགོས་ནི་རེད། དེའི་རྣམ་པ་དང་འདང་བརྒྱབ་ནས་ན་འཇིགས་སུ་རུང་བ་ཟིག་རེད་ཨེ་ན། ཞ་ཞི་ཆུང་ཆུང་ཟིག་དེ་རིགས་དེ་མངལ་འབྱིན་དགོས་ན་དེའི་ཚབས་ཆེན་པོ་ཟླ་བ་ཁ་ཤས་ཟིག་རེད་ཚར་དེ་འདྲ་དཀའ་མོ་ཡོད་རེད་བོ། དེ་རྒྱུ་རྐྱེན་གི་དེ་གི་ད་ཟླ་བ་དེ་གི་དང་པོ་གཟའ་འཁོར་1་གི་བར་སྐབས་འདྲ་ཟིན་སོང་ནས་ན་དེ་འདྲ་རང་ཆི་ཟིག་དགོས་འགྲོ། དེ་འོ་མ་དང་ཞོ་གཉིས་ཀ་འདྲེས་སོང་བར་དུ་ཁུ་ཁྲག་གཉིས་ཀ་འདྲེས་འགྲོ་རེད་བ། དེའི་སྐབས་སུ་ཡིན་ན་དེ་གི་སྨན་འདྲ་མི་འདྲ་འཐུང་རྒྱུ་ཡོད་ནི་རེད། ད་སྨན་འཐུང་རྒྱུ་ཡོད་རུང་བུད་མེད་ཀྱི་ལུས་ཁམས་ལ་ཆ་མཚོན་ན་གནོད་སྐྱོན་ཆེན་པོ་འདྲ་ཡོད་རེད། དེ་ནས་རྗེས་མ་མངལ་ཆགས་དགོས་ནས་ན་དཀའ་བོ་ཡོད་ཀྱི་འདྲ་འདྲ། དེ་ནས་དེ་གི་བློ་དང་རིག་པ་ལ་གནོད་སྐྱོན་ཡོད་ཀྱི། རྒྱལ་ཁ་རྩ་བོ་ཡོད་ཀྱི་འདྲ། དེ་མོ་ཕྱོགས་མང་པོ་ཟིག་གི་དཀའ་ཁག་ཡོད་རེད། ཡིན་ནའང་དེ་གི་ཨ་ཆུ་གཉེན་སྒྲིག་དགོས་ནས་ཡིན་ན་སྐྱེས་པ་དང་བུད་མེད་གཉིས་ཀ་དེ་གི་ལོ་ཚོད་ཀྱི་ངེས་ཅན་གྱི་གཏན་འཁེལ་ཡོད་ནི་རེད་བ། རང་གི་ལུས་ཁམས་དེ་མ་སྨིན་ནས་ད་དེ་གི་ཅིག་ཆི་ཟིག་དགོས་འགྲོ། དེ་མོ་ཡིས་ད་དེ་གི་འབྲེལ་བ་ཡི་བཟོ་འཇོག་ཀྱི་འདྲ་དེ་ལྟར་ཡིན་སོང་ནས་ན་རྗེས་ཕྱོགས་ཀྱི་དེ་གི་འཚར་སྐྱེ་གི་ཐོག་ནས་ཡག་པོ་ཟིག་སྨིན་མ་ཐུབ་ནི་རྐྱེན་གྱིས་ཡང་མོ་ནད་ཀྱི་རིགས་འདྲ་མི་འདྲ་བྱུང་རྒྱུ་འདྲ་དེ་འདྲ་ཡང་ཡོད་རེད། དེ་རྒྱུ་རྐྱེན་གྱིས་འདིའི་སྐོར་གྱི་ཤེས་བྱ་དེ་ཁྱོད་དྲི་བ་དྲིས་ནོ་ཧ་ལས་པ་ཡག་པོ་རེད། སྤྱིར་བཏང་གི་དེ་གི་རང་གི་སྒེར་སེམས་མ་ཡིན་པར་འདིའི་སྐོར་ནས་དྲི་བ་ཟིག་དྲིས་བཞག་ནས་ན་གཞན་པ་མང་བོ་ཟིག་ཨ་དེ་མོ་ཟིག་ཡིན་ཙ་བསམ་རྒྱུ་གི་དེ་ཧ་གོ་སོང་དེ་རེད། གཟབ་གཟབ་སོང་གི་ཡང་ཡོད་རེད། རེད། སྐད་ཆ་དེ་གོ་སོང་ནས་ན་དེ་ནས་ཧ་ལས་པ་དེ་གི་ཡག་པོ་རེད། 100%གི་གཉིས་ཀ་མི་གནོད་ནི་རེད་ཟེར་ནས་ན་དེ་གི་བ་ནི་མ་རེད། ཡིན་ནའང་དེ་ནང་གི་དེ་གི་བརྒྱ་ཆ་ཕྱེད་ཀ་ཟིག་དེ་གི་གཉིས་ཀ་སྲུང་སྐྱོབ་བྱེད་བ་གོ་ནི་རེད། འདི་ནང་གི་གཙོ་བོ་དེ་འོད་གི་ནང་ན་དེ་གི་ད་རྒྱ་ཧྥང་ནན་ཀོང་ཟེར་གྱི་ཟེར་གོ་ན། འདི་དེ་གི་འོད་གི་ད་དེ་མིག་ལ་དེ་གི་གནོད་སྐྱོན་གི་རྒྱུ་ཆ་དེ་ཆ་ཅིག་ཆི་ཟེར་གོ་འགྲོ་སྲུང་སྐྱོབ་བྱེད་ཀྱི་ནུས་པ་ཡོད་ནི་རེད། དེ་རྒྱུ་རྐྱེན་གི་དེ་སྣ་ཁ་གཅིག་རེད། དེ་འཕྲོ་ནས་ད་དེ་གི་ཨ་ཆུ་འབྲོག་ཁུལ་གི་དེ་གི་གྲོགས་པོ་ཚོ་ཆ་མཚོན་ནས་ན། ད་ཅིག་ཡང་མིན་ན་དེ་གི་མགྲོན་ཁང་ཟིག་གི་ནང་མགྲོན་ཁང་མི་མང་བོ་འདུག་ས་འདྲ་དེ་མིན་སོང་ཚིག་གི་ད་ཅིག་གཞན་ལ་མི་གནོད་ཀྱི་ཆེད་ད་དཔེ་བཞག་ནས་ན་དེ་གི་ད་ཅིག་ཉ་ཁབ་གི་དེ་གི་མགོ་མར་བཏུམ་བཞག་ཨེ་རེད། གཞན་ལ་མི་གནོད་ཀྱི་ཆེད་དུ་རེད་བ། མགོ་མར་བཏུམ་བཞག་ད་ལྐོག་གི་འདི་རིགས་ཁ་པར་ལྟ་གོ་ནི་རེད། དེ་སོང་ཙི་གི་གཅིག་ཏུ་དེ་གི་འདིའི་འོག་ཏུ་གཞན་པ་ཡོད་སོང་ནས་ན་དེ་ཡང་དེ་གི་མིག་ལ་དེ་གི་ཕན་ཐོགས་ཡོད་གོ་ནི་རེད། ཡིན་ནའང་དེ་གི་ད་མགོ་བཏུམ་མེད་ནག་ཏོང་ཏོང་ཡིན་ཚར་དུས་དེ་ནང་གི་དེ་གི་ཁ་པར་གི་འོག་གཅིག་པུ་མ་གཏོགས་མེད་ནས་ན་གཅིག་ཏུ་མྱིག་དང་ཐག་ཉེ་རྒྱུ་དང་གཅིག་རེད། ཨེ་རེད། གཉིས་ཏུ་དེ་གི་འོག་གཞན་པ་མེད་ཚར་དུས་གཉིད་ལ་གནོད་རྒྱུ་གི་ཆེད་དུ་དེ་བས་དེ་གི་ཆི་ཟེར་དགོས་འགྲོ་ཚབས་ཆེན་པོ་འདྲ་ཡིན་ནི་རེད། སྤྱིའི་ཆ་ནས་དེ་གི་ད་མྱིག་གི་མི་རིག་ནི་རེད་སོང་ནས་ན་གཤག་བཅོས་བྱེད་རྒྱུའི་གོ་སྐབས་ཡོད་ནི་རེད། ཡིན་ནའང་ཁྱོད་ཐེངས་གཅིག་གཤག་བཅོས་བྱས་ཡང་ལྟ་རྒྱུ་མང་དྲགས་སོང་ན་ཐེངས་གཉིས་པ་གཤག་བཅོས་བྱེད་དུས་དཀའ་ལས་ཁག་པོ་ཡོད་རེད། སྤྱིར་བཏང་གི་དེ་གི་ད་མིག་གི་ཐོག་ན་སྐྱི་པགས་སྲབ་སྲབ་ཟིག་ལེན་འཇོག་རྒྱུ་དེ་འདྲ་ཡོད་རེད་བ། ཐེངས་མ་གཅིག་ལེན་ཚར་ནས་ན་ད་རྗེས་ཕྱོགས་ཅི་འདྲ་བཟོ་དགོས་ཀྱི་རེད། ཨེ་རེད། ད་ལྟ་དེ་གི་སྤྱིར་བཏང་གི་བརྡ་འཕྲིན་གི་དུས་རབས་རེད། ཨ་ཆེན་འཚོ་བ་རོལ་དགོས་ནས་ན་ཁ་གསོ་དགོས་ནས་མང་ང་ཟིག་ད་འདི་བརྡ་འཕྲིན་ན་བརྟེན་འདུག་གོ་ནི་རེད། དེ་སོང་ཙི་གི་ད་འདིའི་གོ་རིམ་གི་ཁྲོད་ནས་གཙོ་བོ་དེ་ཅིག་ཆི་ཟེར་དགོས་འགྲོ། ང་ཆ་གི་འཇིག་རྟེན་ན་ལྟ་དགོས་ནས་ན་མྱིག་དེ་གལ་ཆེན་པོ་རེད་ལེ། དེ་ནས་མྱིག་དེ་གལ་ཆེན་པོ་ནས་འདི་སྲུང་སྐྱོབ་བྱེད་དགོས་གི་ན། དེ་ནས་ད་འདི་ངའི་ཁ་གསོ་སྐྱིད་དོ་རེད་ཟེར། མྱིག་ག་སྲུང་སྐྱོབ་མ་ཡིན་ནམ་རྒྱུན་ད་ཁ་པར་ཐག་ཉེ་ས་ནས་ལྟ་རྒྱུ་ཡུན་རིང་པོ་ལྟ་རྒྱུ་རེད། མིག་མི་ལོ་མི་རེད་ཚར་དེ་ཨ་ཆ་འཇིག་རྟེན་ན་ལྟ་དགོས་ནས་དཀའ་ལས་ཁག་པོ་རེད་འདུག་ལེ། དེའི་རྒྱུ་རྐྱེན་གི་དེ་གི་ད་བརྡ་འཕྲིན་གི་དུས་རབས་རེད། ཨ་ཆ་ཁག་མེད་གི། ཨ་ཆ་ཁ་པར་ལྟ་དགོས་གི། ཡིན་ནའང་ཐབས་ཤེས་སྤྲད་རྒྱུ་དེ་གལ་ཆེན་པོ་རེད། ཐབས་ངེས་གོང་ན་བཤད་དོན་དེ་ཆ་སེམས་མ་འཛིན་དགོས་གི་རེད། མྱིག་དང་དེ་གི་ཁ་པར་གི་བར་ཐག་དག་གཅིག་རེད། དེ་ནས་ད་སྐར་མ་30་ཡར་མ་ཡང་ན་ཆུ་ཚོད་1་དེ་བཞག་ནས་ན་དེའི་འཕྲོ་ནས། ཚ་ན་ཟེར་སེམས་ཀྱི་སྡུག་བསྔལ་ཡང་མྱོང་དགོས། འགྲོ་སོང་ཡང་འགྲོ་གི་འདུག་ཨ་རེད། དེ་རྒྱུ་རྐྱེན་གི་དེ་གི་དང་བ་གཅིག་ཏུ་དེ་གི་ད་གཙོ་བོ་དེ་རིང་ཁ་སང་གི་བརྡ་འཕྲིན་གི་དུས་རབས་དང་བསྟུན་སོང་ནས་ཨ་ཆ་གི་མིག་ལ་དོ་དོ་ཏན་ཏན་གི་དེ་གི་སྲུང་སྐྱོབ་ཟིག་བྱེད་དགོས་མ་གཏོགས། མིག་ཆ་གཉིས་ཀ་ནི་འཇིག་རྟེན་ན་ལྟ་རྒྱུ་བྲིས་ཟིན། འཇིག་རྟེན་ན་ལྟ་རྒྱུ་དེ་མེད་ཚར་ནས་ན་དེ་ནས་ཨ་ཆ་འཇིག་རྟེན་གི་མཛེས་པ་མང་པོ་ཟིག་མཐོང་ཐུབ་གི་མི་འདུག་ཨ་རེད། དེ་ནས་དང་པོ་དེ་ཡིན། དེ་ནས་གཞན་པ་གི་དེ་གི་དགེ་རྒན་ཆ་རང་གི་དངོས་སུ་དེ་གི་བརྒྱུད་མྱོང་ནི་གི་སྐད་ཆ་དེ་ཆ་ག་བཤད་བཞག་ནས་ཡིན། ཕོག་ཐུག་བོ་སོང་ས་ཡོད་སོང་ནས་ན་དངོས་གནས་དྲང་ནས་སེམས་གཏིང་ནས་དགོངས་དག་ཞུ་རེད། རྒྱུ་མཚན་ཆི་ག་རེད་ཟེར་སོང་ནས་ན་ད། སློབ་གྲྭ་ཆེན་པོ་ཡག་རེད་ཡ། དེ་གི་མ་ཕྱིན་སོང་ནས་ན་སྒེར་གི་སློབ་གྲྭ་ཅིག་འགྲོ་སོང་མང་པོ་གཏོང་དགོས་ས་རྒྱ་ནག་ལ་མང་པོ་ཐོན་གི་འདུག་ཡིན་ནའང་དེ་གི་ད། སློབ་གྲྭ་བ་ཟིག་ཡིན་སོང་ཙི་གི་དེ་གི་ད་གྲོགས་པོ་བཟང་བོ་ཟིག་ཡོད་རྒྱུ་དེ་གལ་ཆེན་པོ་རེད། དེ་གི་གྲོགས་པོ་བཟང་བོ་ཟིག་མེད་སོང་ནས་ན་ད་གྲོགས་པོ་གི་བསྒྱུར་འགྲོ་གི་འདུག་བ། ཨ་ཆ་དེ་གི་བོད་གི་བུད་མེད་ཟིག་ཡིན་སོང་ནས་བོད་གི་བུད་མེད་ཆ་གི་ལྟ་ཡིན་ནི་མ་རེད། ཆང་འཐུང་ནི་མ་རེད་ཟེར་ནི་རེད། ཡིན་ནའང་དེ་གི་ད་འདི་དེ་གི་ཅིག་གནས་གཞན་པ་དང་ཁོར་ཡུག་གཞན་པ་སོང་ཚར་དུས་བསྒྱུར་ཚར་དུས་དུ་བ་ནི་འཐེན་གི་འདུག་འབུ་ནི་ཟ་གི་འདུག་ཆང་ནི་འཐུང་གི་འདུག་ཨ་རེད། བོད་གི་བུད་མེད་ཟིག་གི་ཁྱད་ཆོས་མེད་ནི་རེད་ཚར་ཟིག་བ། ད་ཁྱད་ཆོས་ཚོ་མེད་ན་དྲག་གི། ད་ཡིན་ནའང་དེ་གི་རང་གི་ཕ་ཡུལ་གི་ཕ་མ་ཚོ་འདང་རྒྱག་དགོས་གི་ན། ཡང་མང་ང་ཟིག་གི་དེ་གི་ད་ངའི་ཞི་ལུ་དེ་རྒྱ་ནག་ན་སློབ་གྲྭ་ན་ཡོད། ངའི་ཞི་མོ་དེ་རྒྱ་ནག་ན་སློབ་གྲྭ་ན་ཡོད་ཟེར་སྐྱིད་པོ་འདུག་འདུག་བ། ཨ་རེད། ཡིན་ནའང་དེ་གི་ད་སློབ་གྲྭ་ནང་གི་དེ་གི་སྦྲག་དགོས་ཟེར་གི། དེ་རིང་གཅིག་ཟིག་སྤྲད་དགོས། གནངས་ཉིན་ཡང་གཅིག་ཟིག་སྤྲད་དགོས་ཟེར། ད་ངོ་མ་སློབ་གྲྭ་ལ་སྤྲད་དགོས་ནས་ན་ཁྱོད་དེ་གི་ཞ་ཞི་ལ་ཧ་ར་དེ་གི་འགྲོ་སོང་གཏོང་དགོས་ནས་མ་འོངས་པ་ཡང་དེ་གི་ཁྱེད་ཚོ་གྲུབ་འབྲས་གཡུར་དུ་ཟ་བ་ཟིག་བླངས་ཚུར་ཐོན་འོང་རྒྱུ་བསམ་རྒྱུ་དེ་གི་ཕ་མ་ཚོ་དེ་སེམས་ཤུགས་དེ་ཡོད་ནི་རེད་ད། ད་ཆང་འཐུང་ས་སོང་། དེ་གི་དུ་བ་འཐེན་ས་སོང་། ཨ་རེད། དེ་གི་དེ་ཆི་ཟིག་གོ་པར་རྒྱག་ཟེར་བ། དེ་འདྲ་བརྒྱབ་དེ་རིགས་ནས་དེ་གི་འདྲ་མི་འདྲ་དེ་གི་སྣ་ཚོགས་ཡོད་གི་འདུག་གོ། ཨ་རེད། དེ་ཐོག་ནས་དེ་གི་ད་ནམ་རྒྱུན་ཕ་མ་ཚོ་དེ་གི་ངའི་གཙོ་བོ་ཞིག་བསམ་རྒྱུ་ཆི་ཟིག་སོང་ནས་ན་གཟའ་མཇུག་ཁ་ཁ་པར་རྒྱག་འོང་དུས། ཨོ་ཁྱོད་ཨེ་ལྟོགས་གི། ཁྱོད་ཉིན་གུང་གི་ཟ་མ་ཨེ་ཟོས། ཁྱོད་ཕྱི་དྲོ་ཨེ་ཟོས། དེ་ཟེར་གྱི་རྩ་བ་ཉིད་ནས་མ་རེད། ད་རེས་གཟའ་འཁོར་ར་ཁྱོད་ཆི་ཟིག་ཤེས་ད། དེ་ཁྱོད་ཆི་ཟིག་ལས་ཡ། ཁྱོད་གྲོགས་པོ་ཆི་འདྲ་འདྲ་ཡོད། གྲོགས་པོ་ཚོས་ཆི་ཟིག་ལས་ཡ་གི་རྒྱུས་ལོན་བྱེད་དགོས་གི་འདུག་གོ། ཨ་རེད། མ་གཏོགས་དེ་རིང་ཁ་སང་དུས་ཚོད་ཡག་ནི་རེད། དེ་གི་སློབ་གྲྭ་ནང་སོང་བས་ད་ཅིག་གནའ་དང་འདྲ་འདྲ་གི་ཅིག་ལྟོགས་སྐོམ་གི་ན་སྡུག་བསྔལ་དུ་མྱང་གི་མ་རེད། ངོ་མ་ཕ་མ་ཚོ་སྒོར་མོ་ནི་སྤྲད་གི་འདུག་བ། ཨ་རེད། ཡིན་ནའང་དེ་གི་ཕ་མ་ཚོ་ནི་མི་རིགས་ཀྱི་རྒྱ་ནག་ཟིག་ན་ཡོད་ནི་རེད་ན། དེ་གྲོགས་པོ་ངན་པ་གི་དེ་གི་བསྒྱུར་ཚར་དུས་རྗེས་མ་རིག་གནས་རིག་གནས་མེད། འགྲོ་སོང་འགྲོ་སོང་དང་། ཨ་རེད། མྱི་ཤི་མྱི་ཤི་འགྱུར་ཡར་ཐོན་ཚར་དུས་དཀའ་ལས་ཁག་པོ་འདུག་བ། དེ་ར་ག་ད་ཕ་ཡུལ་ན་ཡོད་ནི་འབྲོག་པ་རྣམ་དག་ཟོག་རྫི་དེ་ཚོ་ཧ་ལས་པ་རྣམ་དག་ཡོད་རེད། ཆི་ཟིག་ཟེར་ནས་ན་ཡིད་ཆེས་ནས་ཕ་མ་གི་ཁ་ཉན་ནས་དྲིན་ལན་འཇལ་ནི་རེད་ན། ཧ་ལས་པ་ཡག་པོ་ཡོད་གི། དེའི་རྒྱུ་རྐྱེན་གི་ད་ཅིག་ཆི་ཟེར་དགོས་འགྲོ། ང་རང་གི་དེ་གི་ལྟ་ས་རིག་ས་ན་དེ་གི་སློབ་མ་ཁ་ཤས་རེ་ཡོད། དེ་ཆ་གི་ཉམས་མྱོང་གི་ཐོག་ནས་རྣམ་པ་ཚང་མ་ལ་དེ་གི་ཞུས་བཞག་པ་ཡིན། དེ་ནས་དེ་གི་ཐུགས་ཁམས་དང་མ་མཐུན་ན་སེམས་གཏིང་ནས་དེ་གི་དགོངས་དག་ཞུ་གི་ཡོད། ད་ཡིན་ནའང་དེ་གི་གཙོ་བོ་དེ་ད་འདིའི་དེ་གི་ཅིག་རྒྱུས་ལོན་འདྲ་བྱས། ད་ཅིག་སློབ་གྲྭ་ཟིག་ཡིན་སོང་ནས་ན་ད་ག་ཞིག་ཟིག་ན་ཡོད་ནི་རེད། གོ་ནི་མ་རེད་ཟེར་གྱི་འདྲ་འདུག་ཨ་རེད། ཡིན་ནའང་དེ་གི་དང་པོ་སློབ་གྲྭ་འགྱོ་དུས་ཆི་མོ་ཟིག་ཡིན། དེ་ནས་ཆི་ཟིག་སྦྱང་གི་ཡོད། དེ་ཆེད་ལས་ཆི་ཟིག་རེད། ཚང་མ་ཕ་མ་ཚོས་དེ་གི་རྒྱུས་ལོན་ཡག་པོ་བྱེད་དགོས་གི་འདུག་སྤྱིར་བཏང་གི་རིག་གནས་གི་ད་ཅན་གི་སྡེ་ཁག་གི་ཞ་ཞི་ཟིག་ཡིན་སོང་ནས་ད་ཁོ་ཚོ་ཧ་གོ་འདུག་ད་ཁྱོད་དེ་གི་ལ་ལུང་ན་ཡོད་ནི་ཕ་མ་ཚོ་དེ་འགྲོ་སོང་དེ་ཚོ་ན་ཆི་མོ་དཀའ་མོ་ཡེད་དགོས་གི་ན། ས་རྐོ་རྡོ་སློག་ཡེད། དེ་གི་སེམས་སྒོར་ནག་སེམས་རྩ་ཁྲག་ཟེར། ད་དཀའ་ལས་མང་པོ་བརྒྱབ་པས་ད་འགྲོ་སོང་དུས་ཚོད་ཡོད་ནོ། ཞ་ཞི་འགྲོ་སོང་བཏང་། ཞ་ཞི་སློབ་གྲྭ་ནང་སོང་ཚར་དུས་སྐྱིད་པོ་ཡེད། ད་ཅིག་གོ་ཟེ་ཚོ་ཡག་པ་གོན་དེ་རིགས་ན་ཚོ་འདྲ་གི་ཡ། ཡང་ཅིག་ཚད་ཆུང་ཆུང་ཟིག་རེད་ན། ཡིན་ནའང་དེ་གི་ད་གང་གང་ཙོག་ཆ་ག་དུ་སློབ། ཐ་ན་དེ་གི་སྐད་ཡིག་གི་དེ་འདྲ་ཚོ་སློབ་པའི་ཐོན་འོང་རྒྱུ་རེད་ན། དེ་ཐོག་ནས་དངོས་གནས་དྲང་གནས་གི་དེ་གི་ད་མི་གཤིས་འགྱུར་འགྲོ་སོང་བཏང་། ད་འདི་ཆ་ག་ཕངས་སེམས་ཆེན་པོ་འདྲ་རེད་འདུག་བ། དེ་ནས་འདི་ཐོག་ནས་ཅིག་གཤིས་གི་དེ་གི་ད་སློབ་གསོ་གཏོང་དགོས་ནས་ན། རྒྱུས་ལོན་ཡག་པོ་བྱེད་རྒྱུ། སློབ་གྲྭ་ཆི་འདྲ་འདྲ་ཟིག་རེད། ཆེད་ལས་ཆི་འདྲ་འདྲ་ཟིག་སྦྱང་གོ་གི། གྲོགས་པོ་ཆི་འདྲ་འདྲ་ཟིག་ཡོད་གི་རེད། གཟའ་མཇུག་ག་ཆི་ཟིག་གི་ལས་ཀ་ལས་ཟིག་དེ་ཆ་དེ་ཚོ་རྒྱུས་ལོན་ཡག་པོ་བྱེད་དགོས་མ་འདུག་མང་ཟིག་གི་ཁྱོད་ཟ་མ་ཨེ་རག་ག་ཁྱོད་འཁྱག་གི་འདུག་ལྟོགས་གི་འདུག་དེ་འདྲ་འདྲི་གི་འདུག་བ། དེ་ཚོ་ཅིག་སྤྱིར་བཏང་གི་ད་དྲིས་ན་ཡག་པོ་རེད། ད་དེ་རིང་ཁ་སང་གི་དུས་ཚོད་ཡག་ནི་རེད། དེ་ཐོག་ནས་དཀའ་ལས་མང་པོ་འཕྲད་ཀྱི་མ་རེད། དེ་ཐོག་ནས་ད་སློབ་ཆེན་སློབ་མ་གི་དེ་གི་སློབ་གསོ། གྲོགས་པོ་བཟང་བོ་གྲོགས་པོ་སློབ་གསོ་ཟེར་གྱི་ཡོད་གི་ན། དེ་ཆ་གི་ཐོག་ན་ཅིག་གཤིས་གི་རྒྱུས་ལོན་ཡག་པོ་འདྲ་བྱས་ནས་ན། མ་འོངས་པ་དེ་གི་ཨ་ཆོས་དེ་གི་ པ་མང་པོ་ཡོད་ཀྱི་རེད། ཡང་དུ་བ་འཐེན་ན་ཆང་འཐུང་ན་དེ་མོ་ཡོད་ཀྱི་རེད། དེ་ནས་ཁྱེད་ཅག་འདིའི་སྐོར་གྱི་ཤེས་བྱ་དེ་ཤེས་སོང་ནས་ན་དུ་བ་འཐེན་མཁན་ཟིག་སོང་ན་རྗེས་མ་ཉུང་ཉུང་བཟོ་གི་རེད་ཨེ་རེད། ཡང་ཆང་འཐུང་མཁན་ཟིག་སོང་ན་རྗེས་མ་ཉུང་ཉུང་བཟོ་གི་རེད་ཨེ་རེད། ཡིན་ནའང་སྐྱེ་བ་སྔོན་གྱི་ལས་ཟེར་གྱི་ཟིག་ཡོད་ཡོད་ནི་རེད། ཡིན་ནའང་དཔེ་བཞག་ནས་ན་སྐྱེ་བ་སྔོན་གྱི་ལས་རེད་ཟེར་ད་ཁིར་ག་འགྲིམ་འགྲུལ་གྱི་དོན་རྐྱེན་བྱུང་ཤི་སོང་ནི་འདྲ་དེ་འདྲ་ཡོད་ཀྱི་རེད། ཡིན་ན་ཡང་གཙོ་བོ་དེ་དེ་གི་ད་དཔེ་བཞག་ནས་ཡིན་ན། ཆང་འཐུང་མཁན་ཟིག་སོང་ནས་ན་ཆང་རྒྱུན་པོ་དེ་གི་ནམ་རྒྱུན་མང་པོ་འཐུང་མཁན་འདྲ་དེ་མོ་ཡིན་སོང་ཙི་གི་དེའི་དེ་གི་བར་མཚམས་ནས་དེ་གི་ལ་ལ་དེ་དེ་གི་སྐྱེས་པ་ལོ་40་ཡར་མར་བུད་སོང་དུས་ཆང་གི་རྐྱེན་གྱིས་ཤི་སོང་ནི་མང་པོ་ཡོད་རེད་བོ། ཨ་ཆ་བོད་ཁུལ་ན་སྐད་གྲགས་ཡོད་ནོ་གླུ་བ་ཁ་ཤས་ནང་ན་དེ་འདྲ་ཤི་སོང་ནི་ཡོད་རེད། ཁྱེད་ཅག་ཧ་གོ་གི་རེད་ན། ཨ་ཆ་མྱིང་བཟང་ཟེར་མ་ཟེར་ཡོད་མ་ཟེར་ན་ཡག་པོ་ཡོད་ཀྱི་མ་རེད། ད་ཚང་མས་ཧ་གོ་ནི་རེད། ཆང་གིས་ཆི་ཟིག་གནོད་གོ་འདྲ་ཟེར་སོང་ན་སྤྱིར་བཏང་གི་ཆང་ལ་དེ་གི་ཕན་ཐོགས་ཡོད་སའང་ཡོད་ནི་རེད། དཔེ་བཞག་ནས་ན་དེ་གི་དུག་སེལ་བྱེད་ཐུབ་ཀྱི་འདྲ་འདྲ། རླུང་གི་མགོ་གནོན་ཐུབ་ཀྱི་འདྲ་འདྲ། ཁིར་ག་ནུས་པ་ཡོད་ས་ཡོད་ནི་རེད། ཡིན་ནའང་དེ་གི་ད་འཐུང་རྒྱུ་མང་དྲགས་སོང་ནས་ན་གཅིག་ད་དེ་གི་ཕོ་ཁ་གི་དེ་གི་ད་ཟ་མ་ཞུ་གཅིག་བྱེད་ནུས་དེ་ཉམས་འགྱོ་ནི་རེད། ད་གཅིག་རེད། གཉིས་ད་དེ་གི་ཨ་ཆེ་ཐམ་ཁྲག་བཟོ་སྐྲུན་བྱེད་གཅིག་གི་མཆིན་པ་ཟེར་གྱི་ཟེར་ཡོད་ན་དེ་ལ་དེ་གི་གནོད་སྐྱོན་ཆེན་པོ་འདྲ་ཡོད་ནི་རེད། མཆིན་པ་དེ་གི་སྲ་མོ་ལོག་འགྱོ་རྒྱུ་འདྲ་དེ་འདྲ་ཡང་དེ་གི་ཡོད་ནི་རེད། དེ་ནས་ད་འཐུང་རྒྱུ་དེ་གི་མང་དྲགས་སོང་དུས་དེ་གི་བར་ཚིགས་དེ་གི་གཡང་ཞིག་ཟེར་ཁིར་ག་དེ་གི་ལོ་བའི་ཆང་མེད་ན་འདུག་མི་བ་གི་བར་ཚིགས་གི་དེ་གི་ཆང་དེ་གི་འཐུང་རྒྱུ་མེད་ས་ཟིག་ག་ཐོན་ཅང་ན་ལག་ཙི་འདིར་འདར་ཡོང་ནི་རེད། ཆང་གི་དེ་གི་རྒྱ་གི་酒精发作 ཟིག་འདུག་ཨ་རེད། དུམ་འདར་ཡོང་རྒྱུ་ནི་རེད། དེའི་རྒྱུ་རྐྱེན་གི་ལོབས་ཚར་དུས་དེ་གི་ད་ཁིར་གི་བསམ་ནི་ན་ད་མི་སྐྱོན་བསམ་ནས་འཐུང་ནི་ཡིན་ན་ཐང་ད་ཡིན་ནའང་དེའི་ངེས་ཅན་ཟིག་ག་ཁྱོད་རང་ས་དེ་གི་ཆང་འཐུང་བཞག་ཟིག་ཤི་སོང་ཟིག་རང་ས་ལོག་འགྱོ་ནི་མ་རོ། ལོ་མང་པོ་ཟིག་དེ་གི་བསྟུན་སོང་ཡོད་ད་ན་ཙིག་ནི་ན་དང་པོ་གཉིས་པ་གསུམ་པ་ཟིག་རིམ་པ་རིམ་པ་རིམ་པ་ཚབས་ཇེ་ཆེ་འགྱོ་འདུག་ཨ་རེད། དེ་བཞིན་གི་དེ་གི་ད་ཁིར་ག་དེ་གི་རིམ་པ་བརྒལ་རེད། ད་ཚད་ངེས་ཅན་ཟིག་ག་ཐོན་དུས་དེ་ནས་ད་དེའི་ནད་རྟགས་འདྲ་བོ་ཟེར་ན་ཆོག་གི་ལུས་ཁམས་སྒུར་བོ་བྱས་པའི་དེ་གི་ནད་རྐྱེན་གཙོ་བོ་དེ་བྱུང་དགོས་ནི་རེད། དེ་ནས་ཡང་གཉིས་པ་དུ་བ་འདྲ་ཟེར་སོང་ནས་ན། སྤྱིར་བཏང་གི་དེ་གི་ད་དུ་བ་མ་འཐེན་ལུས་ཁམས་ལ་གནོད་ནི་རེད་ཟེར་རེད། དེ་མི་ཚད་གི་དུ་བ་ཤོག་སྒམ་ཐོག་ནས་ཡང་བྲིས་བཞག་ནི་རེད་རེད། དུ་བ་འཐུང་ན་གནོད་ནི་རེད་ཟེར་ད་རྒྱ་ཡིག་གི་བྲིས་བཞག་ནི་རེད་རེད། 吸烟有害健康 ཟེར་རེད། ཡིན་ནའང་དེ་གི་ད་གནོད་སྐྱོན་ཡོད་ནོ་གོ་བཞིན་དུ་དེ་གི་ཨ་ཆེ་གི་རྒྱལ་ཁམས་གི་ཡང་དེ་ཚད་བཀག་བཟོ་བོ་མ་རེད་བ། རང་སོ་སོའི་རང་དབང་གི་འཐེན་ཆོག་གི་འདུག་བ་ཨ་རེད། ཡིན་ནའང་དེ་གི་ད་ཁྱེད་ཅག་གི་འདང་རྒྱོབ་དེ་ད་དཔེ་བཞག་ནས་དུ་དུག་མང་པོ་ཡོད་ས་ཙང་ཆ་སོང་ནས་ནང་ཆ་སྙིང་ཚ་གི་འདུག་བ་ཨ་རེད། གློ་བ་ཡང་དེ་བཞིན་དུ་རེད། ཁྱོད་ད་དུ་བ་འཐུང་བཞག་དུ་ཤི་སོང་ཟེར་རང་ས་ལོག་འགྱོ་ནི་མ་རེད། ཡིན་ནའང་ག་ལེ་ག་ལེ་དུ་ག་དུ་བ་ནག་པོ་རེད་འགྱོ་རྒྱུ། དེ་ནས་ཅི་མིད་པ་ཡོད་གི་རེད། འདི་ན་དུ་གི་བྲེ་ཟེར་གྱི་བཟོ་འདྲ་དེ་ལ་དུ་གི་ཚ་བ་རྒྱས་བཞག་རྒྱུ། དེ་ནས་དེའི་ངེས་ཅན་འགོར་ས་འདི་དུ་གི་གློ་བ་གི་སྐྲན་བྱུང་རྒྱུ་ཨ་རེད། དུ་མོ་གི་རྣམ་པ་འདུག་བ། དེའི་རྒྱུ་རྐྱེན་གི་དུ་གི་ད་དུ་བ་དུ་གི་འཐེན་རྒྱུའི་ཚད་གཞི་གི་ཐོག་ནས་དུ་གི་ཚོད་ལྟ་བཟོ་རྒྱུ་དེ་འདྲ་ཡང་ཡོད་ནི་རེད། དཔེ་བཞག་ནས་ན་དུ་གི་ད་རྒྱ་ནག་ནས་དུ་གི་གསོ་རིག་ལ་ཆེད་གི་དུ་ཞིབ་འཇུག་བྱས་ཡོད་ནི་དུ་ཆ་གི་ཕག་གི་མཆིན་པ་དུ་ཁུར་ཡོང་ནི། དེ་ནས་དེའི་ནང་མར་དུ་བ་མངགས་ནི་ཆི་འདྲ་རེད་གི་དེ་འདྲ་ལྟ་ཡི་ཚོད་ལྟ་བཟོ་གི་འདུག་བ་རེད། ཨ་ཧོ་འགྲོ་གི་འདུག་བ་ཨ་རེད། དེ་ནང་བཞིན་གི་དུ་གི་གནོད་སྐྱོན་འདྲ་ཚབས་ཆེན་པོ་འདྲ་བཟོ་གི་ཡོད་རེད། དེ་རྒྱུ་རྐྱེན་གི་དེ་ཆ་གི་དུ་བ་འཐེན་དགོས་ནས་ན་ཁྱོད་དུ་བ་མ་འཐུང་ད་ཆོ་ད་བཞག་ཟེར་ནས་ན་སག་གཅིག་གི་བ་ནི་མ་རེད། ཡིན་ནའང་འདིས་ངའི་ལུས་ཁམས་ལ་གནོད་སྐྱོན་བཟོ་གི་རེད། འདིས་དུ་གི་ངའི་མ་འོངས་པའི་དུ་གི་ད་མདུན་ལམ་ཟེར་ན་ཆོག་གི་བདེ་ཐང་དུ་བརླག་འགྲོ་གི་རེད་ཟེར། དེ་རྒྱུ་རྐྱེན་གི་དུ་ད་ངས་འདི་དེ་རིང་ནས་བཟུང་དུ་གི་འཐུང་ཚད་ཉུང་ཉུང་ཡིན་ནའང་གི་ཟེར། ད་འདི་འདྲ་ཁས་ལེན་མཁན་འདྲ་ཡོད་ན་ཨང་དང་པོ་རེད། ཁ་ར་ཆ་མཚོན་ནས་བཤད་སོང་ཙི་གི་དུ་གི་མཆིན་པ་གི་ནད་ཅི་ཡང་ཧ་ལས་པ་དུ་གི་མང་པོ་ཡོད་རེད། ཁྱེད་ཀྱིས་སྐད་གོ་གི་འདུག་ལགས་སེ་ལགས་སེ་ཨ་ཡ། དེ་ནས་དུ་གི་ད་སྤྱིར་བཏང་གི་མཆིན་པ་ཟེར་སོང་དུས་ཁྱོད་ལུས་ཁམས་གི་ཁྲག་བཟོ་སྐྲུན་བྱེད་ཀྱི་གི་ཆེས་གལ་ཆེན་གི་དུ་གི་གྲུབ་ཆ་ཟིག་ཡིན་ནི་རེད། ཡིན་ནའང་མཆིན་པ་ལ་ནད་འདྲ་མི་འདྲ་མང་པོ་ཡོད་ནི་རེད། དཔེ་བཞག་ནས་ན་བོད་སྨན་གི་ནང་གི་དུ་གི་མཆིན་ནད་དེར་ལྡེ་མོ་ཟེར་གྱི་འདྲ་ཨ་རེད། དེ་ནས་དུ་གི་ད་ཁྱོད་དུ་གི་མཆིན་པ་དུག་ཐབས་གི་ནད་ཟེར་གི་འདུག་གྱི་འདྲ། མཆིན་པ་སྐྲན་འགྱུར་ཟེར་གྱི་འདྲ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའང་དུ་གི་ཁྱོད་བོད་གི་ས་ཆ་ན་ཆེས་མང་བ་དུ་གང་རེད་ཟེར་ནས་ན་མཆིན་པ་ཚིལ་གི་གཡོག་འཇོག་གི་རྒྱ་སྐད་གི་脂肪肝་ཟེར་གི་འདུག་ཨ་རེད། དེ་ཡོད་ས་དུ་གི་ཧ་ལས་པ་དུ་གི་མང་པོ་ཡོད་ནི་རེད། ད་འདིའི་གོ་རིམ་གི་ཁྲོད་ནས་དུ་གི་མཆིན་པ་དུ་གི་ཚིལ་གི་གཡོག་བཞག་ནས་ན་དེ་ལ་དུ་གི་ཆེ་ཆུང་གི་རབ་འབྲིང་གི་ཐ་གསུམ་ཡོད་ནི་རེད། དང་པོ་བར་སྐབས་དུ་གི་རིམ་པ་དང་པོ་འདྲ་ཟིག་སོང་ནས་ན་ཚབས་ཆེན་པོ་མ་རེད། དུ་གི་སྨན་པ་མང་བ་ཟིག་གི་དུ་གི་ཚབས་མི་ཆེ་གི་འོ་མི་སྐྱོན་གི་ཟེར་མངགས་འཇོག་ནི་རེད། ཡིན་ནའང་ནད་པ་གི་སེམས་མ་འོ་སྨན་པས་མི་སྐྱོན་གི་ཟེར་ཚར་དྲི་བསམ་མེད་ད་དེ་དོ་སྣང་མི་ཡི་སྐྱུར་འཇོག་ནི་རེད། སྐྱུར་བཞག་དུས་དུ་གི་ད་ཆ་ཟ་མ་ཟ་འཛེམ་ཡི་གི་ཡོད་ལ་རེད་རེད། དེ་ནས་ཆི་གི་དུ་གི་སྤྱོད་པ་ཡིན་ན་དུ་གི་གཟབ་གཟབ་ཡེད་དགོས་ས་འདྲ་མི་འདྲ་མང་པོ་ཡོད་རེད་ད། དེ་ནས་ད་མི་སྐྱོན་གི་བསམ་རྒྱུ་སེམས་འཚབ་དུ་ཡོད་ཚར་དུས་ཕྱོགས་མང་པོ་ཟིག་གི་དུ་གི་དེ་ལ་དོ་སྣང་མི་ཡི་སྐྱུར་འཇོག་གི་འདུག་བ། དེ་ཕ་ཡར་བ་སོང་ནི་རྗེས་མ་བདེ་མི་བདེ་ཟེར་མ་རུང་དུས་ད་རིམ་པ་གཉིས་པ་རིམ་པ་གསུམ་པ་ཚབས་ཆེན་པོ་གི་ཚད་གཞི་ལ་ཐོན་ནོ་ནི་རེད། སྤྱིར་བཏང་གི་མཆིན་པ་ཚིལ་གཡོག་བཞག་ནས་ན་ཨ་ཆུ་བོ་ཁ་ར་ཡིན་སོང་ཙི་གི་ཨ་ཆུ་ཟ་མ་ཡིན་ན་ཆོག་གི་ཨ་རེད། ཨ་ཆ་གཙོ་བོ་ཟ་མ་དེ་ཤ་རེད་འདུག་བ། ཤ་ནང་གི་ཤ་ཚོན་པོ་ཟ་གི་ན་དེ་ཡིན་སོང་ནས་ན་མཆིན་པ་ཚིལ་གཡོག་གི་ཡོད་ནི་རེད་ད། ཚབས་ཆུང་ཆུང་ཡིན་དུས་དེ་གི་ཧ་གོ་བཞག་ནས་ན་དེའི་ཐོག་ནས་ཟས་དང་སྤྱོད་ལམ་གི་ཐོག་འགྱུར་བ་གཏོང་དགོས་གི། དཔེ་བཞག་ནས་ན་ཨ་ཆ་གི་དེ་གི་མཆིན་པ་ཚིལ་གཡོག་བཞག་ནས་ན་ཤ་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་ལྟ་ཚུལ་ཡོད་གི་རེད། ཡིན་ནའང་འོ་ཇ་མངར་མོ་དེ་ནས་དེ་གི་ཨ་རག་འཐུང་རྒྱུ་ཨ་རེད། དེ་བཞིན་དུ་ཨ་ཆ་གི་རྒྱ་ཁོག་ཟ་རྒྱུ་དེ་ནས་ཤ་ཚོན་པོ་ཟ་རྒྱུ་འདི་ཚང་མ་གི་གནོད་ནི་རེད། དེ་ན་ད་རིམ་པ་དང་པོ་བ་མཚམས་ནས་གོ་བཞག་ཡོད་དམ་མཆིན་པ་ཚིལ་གཡོག་ཡོད་གི་ཡིན་ན་མི་སྐྱོན་གི་སྨན་པས་བཟོས་བཞག་ནི་རེད་བ། དེའི་ཐོག་ནས་ད་དགོང་མོ་དེ་གི་ཟ་མ་རྒྱགས་ཚུལ་བཟོས་ཡི་ད་དེ་ངལ་གསོ་བྱས་ཉལ་འཇོག་ཅི་འདྲ་དེ་ཆ་ག་ཡང་གནོད་ནི་རེད། དཔེ་བཞག་ནས་ན་དགོང་མོ་དེ་གི་ཟ་མ་གི་དེ་གི་དུས་ཚོད་གི་དེ་གི་གཏན་འཁེལ་ཡོད་ཀྱི་དང་དགོང་མོ་ཞི་སླ་མོ་གི་ཟ་མ་ཟ་དགོས་ཀྱི། དེ་བཞིན་དུ་དེ་གི་ད་མཆིན་པ་ཚིལ་གཡོག་གཡོག་གི་བཟོས་བཞག་ནས་ན་ཟ་མ་ནང་སྣུམ་མང་མི་ཉན་རྒྱུ། མངར་ཆ་མང་མི་ཉན་རྒྱུ། དེ་ནས་དེ་གི་ཚྭ་ཡིན་ན་དེ་གི་མང་མི་ཉན་རྒྱུ་རེད། འདི་ཆ་གི་ཐོག་ནས་དམིགས་བསལ་གི་དེ་གི་འགྱུར་བ་གཏོང་དགོས་གི་འདུག་ག། དེ་ནས་དང་པོ་ཚབས་མི་ཆེ་གི་བཟོས་ནི་རེད། ད་མཆིན་པ་དེ་གི་ཚིལ་གཡོག་གི་ཡང་ཚབས་ཆེན་པོ་ཚ་ད་ཐོན་དུས་དེ་ནས་ཨ་ཆུ་ལུས་ཁམས་གི་ཁྲག་བཟོ་སྐྲུན་ཟེར་གྱི་མེད་གི། དེ་ནས་དེ་གི་ད་སྤྱིར་བཏང་གི་དེ་གི་དེ་དང་བསྟུན་སོང་བས་ནད་རྟགས་གཞན་པ་མང་བ་ཟིག་སི་ར་སྐྱེ་གཏོང་རྒྱུ་ཉེན་ཁ་ཡོད་ནི་རེད། དཔེ་བཞག་ནས་ན་དེ་གི་དེ་དང་འབྲེལ་སོང་ནི་གི་མཆིན་པ་ཚིལ་གཡོག་ནི་ཚབས་ཆེན་པོ་ཟིན་སོང་ནས་ན་དེའི་ལྷ་ན་དེ་གི་ཁྲག་ཤེད་མཐོ་བའི་ནད་ཡོད་ཀྱི། དེ་ནས་གཅིན་སྙི་གི་ནད་ཡོད་ཀྱི། དེ་ནས་དེ་གི་ད་བྲག་གི་ནད་ཟེར་འགྲོ་རྒྱ་གི་ཐུང་ཧྥུང་ཟེར་གི་འདུག་ཀྱི། དེའི་ནད་ཡོད་ཀྱི་འདྲ་དེ་འདྲ་འདུག། དེའི་རྒྱུ་རྐྱེན་གི་མཆིན་པ་ཚིལ་གཡོག་དེ་ཚོ་ལ་ཡང་ང་ཚོ་བོད་པ་ཚོ་དམིགས་བསལ་གི་དེ་གི་གཟབ་གཟབ་བྱེད་དགོས་གི་ཟེར་དེ་སྣ་ཁ་གཅིག་ཡིན། དེ་ནས་ད་གྲོགས་པོ་མང་ང་ཟིག་དེ་གི་ཆེས་ཆ་རྒྱུས་ཡོད་ས་གི་རེད། མཆིན་ཚད་ཁ་པ་ཟེར་གྱི་ཟིག་ཡོད་ནི་རེད། མཆིན་ནད་ལྡེམ་བུ་ཟེར་གྱི་ཟིག། རྒྱ་གི་ཡི་ཀན་ཟེར་གྱི་ཟིག་ཡོད་ནི་རེད། འདི་ཡི་ཀན་འདྲ་ཟིན་སོང་ནི་ན་ད་གཙོ་བོ་ཆེ་དེ་གི་མཆིན་པའི་དེ་གི་ཁྲག་གི་དེ་གི་ད་འདི་འདུས་ཚད་གི་ནང་ན་ནད་དུག་གི་དེ་གི་འབོར་ཚད་ཟེར་གྱི་དེ་ཡོད་སོང་ནི་རེད། དེ་ནས་དེ་དུག་གནོན་གི་སྨན་འཐུང་རྒྱུ་ཡོད་ནི་རེད། ཡིན་ནའང་དེ་གི་བོད་པ་མང་བ་ཟིག་གི་ཆི་གི་བཟོས་སོང་ནི་ན་སྨན་དེ་དེ་གི་དང་པོ་སྨན་ཁང་ན་ཐོན་དུས་འཐུང་ནི་རེད། དེ་ནས་ཟླ་བ་གཅིག་འདྲ་ཙམ་འཐུང་བཞག་ནི་ན་དེའི་རྗེས་གི་བོད་སྨན་འཐུང་འཇོག་གི། ཡང་བོད་སྨན་གི་ཕན་ཆེན་པོ་ཟིག་མ་ཐོགས་ནི་ན་ཡང་རྒྱ་སྨན་འཐུང་འཇོག་གི། ཧར་ཚུར་བསྲེ་གི་འདུག་བ། དེ་ནས་སོང་དུས་དེ་གི་ད་ཆི་ཟིག་གོ་ཡག་ག་ཟིག་དྲག་སྐྱེད་མི་ཡོང་གི། ཡང་མིན་ན་ཐོག་མཐའ་བར་གསུམ་རྒྱ་སྨན་འཐུང་རྒྱུ། ཡང་མིན་ན་ཐོག་མཐའ་བར་གསུམ་བོད་སྨན་འཐུང་རྒྱུ་ཨེ་རེད། འདི་ཚགས་གཞི་གི་ཐོག་ནས་དེ་གི་རང་སོ་སོ་གི་དེ་གི་འདང་རྒྱག་དགོས་གི། དཔེ་བཞག་ནས་ན་སྤྱིར་བཏང་གི་དེ་གི་མཆིན་ཚད་ཁ་པ་ཡིན་པ་ནས་བཟུང་ཚང་མ་གི་སྨན་འཐུང་དགོས་ནི་ངེས་པ་ཡོད་ནི་མ་རེད། ལ་ལ་དེར་རྒྱུན་དུ་རང་བཞིན་ཟེར་རྒྱ་གི་ཡིད་ཁྲོན་ཟེར་ཨེ་རེད། རྒྱུད་པ་གི་དེ་མོ་ནད་ཡོད་ས་ཡོད་སོང་ནས་ན་ཁིར་གི་བརྟག་དཔྱད་བྲིས་བཞག་བཞག་ནས་ན་དེའི་འབོར་ཚད་གི་ཐོག་གི་དེ་བས་ཡར་མང་པོ་རེད་མེད་ན་སྨན་མ་འཐུང་ན་ཆོག་ནི་ཡང་ཡོད་ནི་རེད། ཡིན་ནའང་ངེས་པར་དུ་དེ་གི་ད་བསྐྱར་བརྟག་ཟེར་རྒྱ་གི་ཧྥུ་ཁྲ་ཟེར་ནི་རེད་ཨེ་རེད། དེ་ཡིས་ད་དེ་ནས་དེའི་ནད་དེ་གི་འབོར་ཚད་ད་འགྱུར་བ་འགྱོ་གི་ཡོད་གི། སྔར་དང་བསྡུར་སོང་ན་ཆི་འདྲ་རེད་སོང་ཟེར་རེད། དེ་ཆ་ག་དམིགས་བསལ་གི་དེ་གི་ལྟ་གི་ཡོད་ནི་རེད། དེའི་ཐོག་གི་དེ་གི་ད་སྨན་འཐུང་ལུགས་འཐུང་སྟངས་གི་ཐོག་གི་ཡིན་སོང་ནས་ན་ད་གཅིག་ད་དེ་གི་དོ་དོ་ཏན་ཏན་གི་ཡང་མིན་ན་རྒྱ་སྨན་འཐུང་དགོས་གི། ཡང་མིན་ན་བོད་སྨན་འཐུང་གི། གཉིས་ཀ་བསྲེས་བཞག་ནས་ན་སྨན་གི་ནུས་པ་ལ་འགྱུར་བ་འགྲོ་གི་འདུག། དེ་སྣ་ཁ་གཅིག་རེད། དེ་ནས་ད་དཔེ་བཞག་ནས་ན་ཉིན་གུང་འཐུང་རྒྱུ་གི་སྨན་དེ་གི་དེའི་ཚགས་གཞི་དེ་གི་ཉིན་གུང་ཡིན་ན་ཕྱི་དྲོ་ཡིན་ན་ཚགས་གཞི་ཁྱད་པར་བ་ཡོད་རེད་བ། ན་ལ་ཆི་ཟེར་ཟེར་ན་སྔ་མོ་འཐུང་རྒྱུ་བརྗེད་སོང་ཟིག། ཉིན་གུང་འཐུང་འཇོག་ཟེར། ཉིན་གུང་བརྗེད་སོང་ཟིག། མཚན་མོ་འཐུང་འཇོག་ཟེར་གྱི་འདུག། ཡིན་ནའང་དེ་ནད་དེ་ལྡང་བའི་དུས་དང་བསྟུན་སོང་ནས། དཔེ་བཞག་ན་རླུང་གི་ནད་རེད་ན་རླུང་ནི་ད་དབྱར་དུས་དགུང་དང་ཐོ་རངས་དང་། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་དང་། བད་ཀན་དཔྱིད་དུས་སྲོད་དང་ས་སྲོ་དང་ཟེར། ནད་དེ་ལྡང་བའི་དུས་ཚོད་ཡོད་ནི་རེད། ཁྱོད་ཉིན་གུང་དེ་གི་ད་སྨན་བྱིན་རྒྱུ་དེ་ཉིན་གུང་ནད་ལྡང་དགོས་རྒྱུ་དེའི་འགོག་ནད་སྐྱེད་རེད། མཚན་ན་ཡིན་ན་དེ་གི་མཚན་ན་ནད་ལྡང་རྒྱུ་གང་ཡིན་ན་དེའི་འགོག་ནད་སྐྱེད་རེད། ད་དཔེ་བཞག་ནས་ན་དེ་གི་དེ་རླུང་ནི་ད་དབྱར་དུས་དགུང་དང་ཐོ་རངས་དང་ཟེར། ཐོ་རངས་གི་དུས་སྐབས་ཀྱི་སྨན་དེ་ཁྱོད་ཉིན་གུང་འཐུང་བཞག་ནས་ན་འགྲིག་གི་མི་འདུག་བ་ཨེ་རེད། དེ་དུས་ཚོད་དང་དེ་ནས་དེ་གི་སྨན་འཐུང་ལུགས་ཀྱི་ཐོག་ནས་ཁྱད་པར་དང་དབྱེ་བ་ནད་གི་འགོག་གནང་སྟངས་མི་འདྲ་ནི་རེད། དེའི་རྒྱུ་རྐྱེན་གྱིས་ད་དེ་གི་སྔ་མོ་ངེས་པར་དུ་སྔ་མོ་ཉིན་གུང་ཞོགས་པ་ཟེར་སྤྲད་དགོས་པའི་དེ་རྒྱུ་མཚན་ཡོད་ནི་རེད་གོ་གི། དེའི་རྒྱུ་རྐྱེན་གྱིས་དེ་གི་སྨན་འཐུང་རྒྱུ་དེ་ཚོ་དོ་དོ་ཏན་ཏན་གི་ཡག་པོ་འཐུང་རྒྱུ་དང་། སྨན་དེ་དེ་གི་སྤྱིར་བཏང་གི་དེ་གི་སྨན་འཐུང་རྒྱུ་གི་རྟ་ལ་དེ་གི་འཐུང་སྟངས་འདྲ་མི་འདྲ་མང་པོ་ཡོད་ནི་རེད། དེ་ནས་འོ་མ་གི་འཐུང་དགོས་ཀྱི་འདྲ་འདྲ་ཡང་ཅིག་ཁིར་ཀ་དེ་གི་ཁྱད་པར་གི་ཨེ་རེད། རིགས་ཁུ་གི་འཐུང་དགོས་ཀྱི་འདྲ་མང་པོ་ཡོད་ནི་རེད་ད། ལ་ལ་གི་དེ་གི་ཆུ་སྐོལ་གི་འཐུང་རྒྱུ་སྨན་དེ་ཚོ་ད་ཟེར་ན་ཇ་ཟིག་ཡོད་ནི་ན་ཇ་དཀྲུག་མ་ཡིན་ན་ཆོག་གི། ཇ་ནག་ཡིན་ན་ཆོག་གི་རེད། ཇ་གི་ད་ཆུ་མི་ལོན་གི་ཟིག་འཐུང་འཇོག་ནི་ཡོད་ནི་རེད། དེ་ཐོག་ནས་ཡང་དེ་དམིགས་བསལ་གི་འགྱུར་བ་འགྱོ་རྒྱུ་གི། དེའི་རྒྱུ་རྐྱེན་གི་མཆིན་པ་གི་དེ་གི་ནད་དེ་ཚོ་ཡང་དོ་དོ་ཏན་ཏན་གི་འདང་རྒྱག་དགོས་ཀྱི་དང་། ཐ་ན་སྨན་ཟིག་འཐུང་རྒྱུ་ཡིན་ན་དེ་ཐོག་ནས་དེ་གི་དམིགས་བསལ་གི་ད་རང་རང་སོ་སོ་གི་འགྱུར་བ་འགྲོ་སྟངས་ཨེ་རེད། ཐོག་མཐའ་བར་གསུམ་ཟེར་གྱི་ད་ཚད་དང་ལྡན་པ་ཟེར་གྱི་ཟིག། སྨན་ལྷག་ལོག་པ་མ་གྱུར་ནི་ཟིག་གི་ཐོག་གི་བསྟེན་ཤེས་ནས་ན་དེ་ཨང་དང་པོ་དེ་གི་སྨན་ཡག་པོ་བཅོས་ཐུབ་ཀྱི་འདྲ་ན་དེ་མོ་གི་གོ་སྐབས་དེ་ཡོད་ནི་རེད། གནས་ཆེན་རི་བོ་རྩེ་ལྔའི་